རྣམ་པ་ཚོ་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་གི་ཅིག་མང་ཚོགས་ཀྱི་འཕྲོད་བསྟེན་གྱི་གནས་ཚད་འདི་ཅིག་གོང་མཐོར་ཡོང་ཡས་དང་། ད་ག་ནང་བཞིན་ད་སྤྱི་ཡོངས་ཀྱི་ང་རང་ཚོ་འཕྲོད་བསྟེན་གྱི་གནས་སྟངས་འདི་ཡར་རྒྱས་ཡོང་ཡས་ཀྱི་ཆེད་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་ཅིག་ཟླ་བ་རེ་རེ་ལ་ཡ་འཕྲོད་བསྟེན་དང་འབྲེལ་བའི་གི་བགྲོ་གླེང་གི་ལས་རིམ་རེ་རེ་འདུག་སེ་རྒྱང་སྲིང་ཞུ་བསྡད་ཀྱི་ཡོད་རེད། ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་སྨན་དགེ་སྨན་རམས་པ་ངག་དབང་བཟོད་པ་ལགས་དང་། ད་ག་ནང་བཞིན་གྱི་སྨན་དགེ་སྨན་རམས་པ་པད་མ་ཚེ་མཚོ་ལགས་གཉིས་མཉམ་དུ་ལ་ཡ་འགྱུར་ལྡོག་གི་ནད་ཟེར་ཡ་འདི་ཅིག་ངོ་སྤྲོད་དང་། ད་ག་ནང་བཞིན་འདི་ལ་ཡ་ད་ཅིག་སྔོན་འགོག་ག་འདྲ་གནང་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཡ་ད་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྨན་རམས་པ་རྣམ་པ་གཉིས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྨན་རམས་པ་ངག་དབང་བཟོད་པ་ལགས་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་འགྱུར་ལྡོག་གི་ནད་ཟེར་ཡ་འདི་ཐོག་མ་ཅིག་ངོས་འཛིན་ག་འདྲ་གནང་དགོས་རེད། འགྱུར་ལྡོག་ཟེར་ཡ་འདི་ད་ཅིག་ཡང་ཁོ་ཡང་ཐ་སྙད་འདི་གོ་སླ་ཙམ་བཏང་བ་འདྲ་བྱས་ན། ནམ་རྒྱུན་ང་ཚོ་ཡོངས་གྲགས་བྱས་བསྡད་ཡ་འདི་ག་རེ་ཆགས་བསྡད་ཡོད་རེད། ད་ནད་འདི་ངོས་འཛིན་འདྲ་བོ་ཅིག་མ་སོང་ན་ག་འདྲ་གནང་བསྡད་ཡོད་རེད། འདི་སྐོར་ལ་ཡ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ད་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། རྩ་བའི་ང་ཚོ་གི་དུག་ཁོ་རང་རང་བཞིན་དངོས་པོའི་དུག་དང་སྦྱར་དུག་དང་གྱུར་དུག་བྱས་བྱས་ས་བཅད་མ་སོང་ལེའུ་མ་སོང་ན་གསུམ་ཅིག་ད་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལ་གསལ་པོ་ཞེ་པོ་ཅིག་དེ་གི་རྒྱུ་རྐྱེན་དབྱེ་བ་རྟགས། དུག་ག་འདྲ་ཕོག་གི་རེད། བཅོས་ཐབས་ག་འདྲ་བྱེད་ཀྱི་རེད། དུག་ཕོག་པའི་རྟགས་ག་རེ་ཡོད་རེད། དུག་བཏང་ཉེན་མིན་དེ་ལ་རྟགས་ག་རེ་ཡོད་རེད། དེ་འདྲས་ཀྱི་ཞིབ་ཚགས་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་གོ་མི་གོ་བ་བྱས། ད་དེ་ང་ཚོས་དུག་ཟེར་ངོ་སྤྲོད་ཙམ་ཅིག་བྱས་རེད་བ། ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་དུག་ནང་གསེས་གསུམ་ནང་ནས་གྱུར་དུག་ཟེར་འདི། ད་གྱུར་དུག་ཟེར་ད་ནང་གི་སྒང་ལ་ཞུས་པ་ནང་བཞིན། ད་དུས་རྒྱུན་འཚོ་བའི་ནང་ལ་ང་ཚོས་ཀྱི་ད་ཟས་གང་དང་གང་ཡིན་པ་ཡིན་ན་ཚལ་སྔོ་ཚལ་གྱི་རིགས། ད་དེ་མ་ཡིན་པའི་ད་འབྲུ་རིགས་ཀྱི་རིགས་ལ་སོགས་པ། ད་ལྷག་པར་དུ་ཤ་གི་རིགས་ལ་སོགས་པ་དེ་འདྲའི་རིགས་མང་པོ་ཅིག་ཁོ་རང་བཞིན་གྱིས་ཁོ་ཕ་གིར་འབྱུང་བཞག་རྒྱུ་གི་དངོས་པོ་ཅིག་རེད་དེ། ཡིན་ནའི་ང་རང་ཚོའི་ཕ་གི་ལ་མི་གི་བདག་པོ་རྒྱག་སྟངས་དང་། ད་བསྟེན་ཚུལ་ཟེར་ན་ད་བསྟེན་ཐབས་ལོག་པ་ཟེར་གྱི་རེད་བ། འདི་འདྲའི་ཐོག་ནས་ནི་གྱུར་དུག་ཟེར་དེ་དུག་ནང་བཞིན་གྱི་འགྱུར་བ་ཕྱིན་ཅིག་གཟུགས་པོ་ལ་མ་འཕྲོད་པ་དེ་ཆགས་ཡོང་གི་རེད་བ། ད་གྱུར་དུག་དེ་ནང་གསེས་ད་ཡང་བསྐྱར་གཉིས་འདྲ་བོ་ཕྱེ་བ་ཡིན་ན། ད་མི་འཕྲོད་པའི་དུག་ཟེར་གཅིག་བྱས། ཨ་ནི་ཤ་དུག་ཟེར། ད་མི་འཕྲོད་པ་ཟེར་མཁན་དེ་ད་ཟས་ཀྱི་ངོ་བོའི་ཆ་ནས་མི་འཕྲོད་པ་རེད་བ། ཡང་མིན་ན་ང་ཚོས་སྔ་མ་མ་མཆོད་ཕྱི་མ་ཟོས་པ་ཟེར་གྱི་རེད་བ། སྔོན་ལ་ཁ་ལག་ཞལ་ལག་ཅིག་མཆོད་པ་ཡིན་ན་འདི་མཇུག་ཆ་ཚང་ཅིག་མཇུག་མ་ཚང་སྔོན་ལ་ཡང་བསྐྱར་ཞལ་ལག་གཞན་པ་ཅིག་མུ་མཐུད་བྱས་ཨུ་ཚུགས་རྒྱབ་བྱས་མཆོད་བཞག་པ། ད་ཁོ་གཉིས་གཟུགས་པོའི་ནང་ཕོ་བ་ནང་ལོགས་ལ་ད་ང་ཚོ་གི་འཇུ་བྱེད་མ་ལག་ལས་ཀ་ཏག་ཏག་བྱེད་མ་ཐུབ་དུས་མ་འཇུ་བ་ཆགས། མ་འཇུ་བ་དེ་རྒྱུན་རིང་པོ་ལྷག་ཨ་ནི་མ་ཞུ་དུག་ཐབས་ཟས་ལ་སོགས་པ། དུག་ནང་བཞིན་རྟགས་ཐོན། དུག་ནང་བཞིན་དུག་ཕོག་པ་ནང་བཞིན་གྱི་ན་ཚ་ཟུག་ཛ་དྲག་ཤུགས་ཆེན་པོ་རྒྱས་དེ་ཚོའི་རིགས་དེ་ད་ཁ་སོ་མི་འཕྲོད་པའི་དུག་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོའི་གཞུང་ནང་ལ་ཡོད་རེད། དཔེར་ན་བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད་རེད་བ། སྲན་མའི་ཚོད་མ་བུ་རམ་ཞོ་མི་འཕྲོད། ཨ་ནི་ལ་སོགས་པ་ད་ཉ་ཤ་དང་བྱ་ཤ་མཉམ་དུ་དང་མི་འཕྲོད་པ་རེད་བ། བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད། འོ་དེ་འདྲས་ཀྱི་ད་ཟས་གང་དང་གང་ཡིན་ན་དེ་འདྲས་ཀྱི་མི་འཕྲོད་པའི་རིགས་མང་པོ་ཞིག་ད་ནུས་པ་ལྕི་བ་དང་ནུས་པ་རྩུབ་པ་དང་རྣོ་བ་ལ་སོགས་མང་པོ་ཞིག་མཉམ་དུ་མཆོད་པ་ཡིན་ན། དེའི་རྐྱེན་པས་གཟུགས་པོ་ནང་ལ་ཁ་ལག་འཇུ་བའི་ལ་དཀའ་ངལ་འཕྲད་ཀྱི་ཡོད་པ་སོང་ཙང་དེ་འདྲས་ཀྱི་ད་མི་འཕྲོད་པའི་རིགས་མང་པོ་ཞིག་ཡོད་རེད། ད་ཕྱོགས་གཅིག་ནས་ཡང་སྔ་མ་མ་མཆོད་ཕྱི་མ་ཟོས་པ་བསམ་པ་ལ་ད་སྔ་མ་ཞིག་ཞལ་ལག་མཆོད་ཚར་བ་བྱས་འདི་ཆ་ཚང་ཅིག་མ་འཇུ་སྔོན་ལ་ཡང་བསྐྱར་ཤུགས་ཆེན་པོ་མཆོད་བྱས་འདི་རྒྱུན་རིང་པོ་ལྷག་མ་འཇུ་བ་བྱས་བྱས་འདི་རྐྱེན་པས་ཅིག་ཆགས་བསྡད་ཡོད་རེད་བ། ད་གཞན་པ་ཅིག་ད་ལྟ་ང་ཚོས་དེང་སང་ད་ཏོག་ཙམ་ཉུང་ཉུང་རེད། ད་ཡིན་ནའི་ང་ཚོའི་གྲོང་གསེབ་མངའ་ཁུལ་དང་ད་དེ་འདྲས་ཀྱི་ཆ་རྐྱེན་ཞན་པའི་ལུང་པ་མང་པོ་ཅིག་ལ་ད་ཤ་དུག་དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད་འདུག་བ། ད་ཤ་དུག་དེ་ད་ཤ་དུག་དེ་ཕོག་སྟངས་དེ་ལ་ཤ་དེ་ཚོ་ང་ཚོས་ཀྱི་དཔེར་ན་སེམས་ཅན་ག་རེ་གི་ཤ་ཡིན་པ་ཡིན་ནའི་བདག་པོ་རྒྱག་སྟངས་མ་བྱུང་བ་ཡིན་ན། ད་ཤ་དེ་ཕ་གི་ལ་སྤང་དེ་འདྲའི་སྔོན་པོ་རྩྭ་སྔོན་པོ་སྒང་ལ་བཞག་པའམ། ཡང་མིན་ན་ཤ་དམར་པོ་དེ་འདྲའི་སྒང་ལ་ང་ཚོས་ཀྱི་ད་ཞོ་དང་དཀར་གྱི་རིགས་ལབ་ཀྱི་རེད་བ། དཀར་ཟེར་བ་ལ་ཞོ་དང་འོ་མ་ལ་སོགས་པ་ཕོག་པ། ཡང་མིན་ན་སྐྱུར་གྱི་རིགས་ཕོག་པ་རེད་བ། ཡང་མིན་ན་སེམས་ཅན་དེ་འདྲའི་གི་ཁ་སོ་བ་ཕྱུགས་དེ་འདྲའི་ཨ་མ་དེ་འདྲའི་ནང་ལོགས་ལ་ད་སྤུ་གུ་ཆགས། སྤུ་གུ་དེ་ཕོག་ཁ་སོ་ནས་ཁོག་པ་ལ་གྲོངས། དེ་འདྲས་བྱས་བྱས་ནི་ཕ་དེ་མར་གྲོངས་བྱས་དེ་འདྲའི་རྒྱུན་རིང་པོ་ལྷག་བསྡད་རྒྱུ་གི་ཤ་ལ་སོགས་པ་རེད་བ། ད་ཤི་ཤ་ལབ་ན་འགྲིག་གི་རེད་བ། དེང་སང་སེམས་ཅན་ཤི་ཤ་དེ་འདྲའི་རྒྱུན་རིང་པོ་ལྷག་བྱས་དེ་འདྲའི་ཤ་ལོངས་སུ་སྤྱད་པ་ལ་སོགས་པ་ད་དེ་འདྲའི་གི་རྐྱེན་དུ་བྱས་བྱས་ཨ་ནི་གཟུགས་པོ་ནང་ལ་ཁོ་ཁ་ལ་མ་འཇུ་བ་དང་མ་འཕྲོད་པ་བྱས་བྱས་ད་འདི་ཤ་དུག་དེ་ཧ་ཅང་གི་ཡང་ཙམ་ན་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་ཛ་དྲག་གི་སྨན་བཅོས་མ་བྱས་པ་ཡིན་ན་སྲོག་ལ་ཉེན་ཁ་ཆེན་པོ་ཡོད། ད་མ་འཕྲོད་པ་དང་དེའི་ཟས་རིགས་མང་པོ་ཅིག་སོ་སོ་གི་ཡང་ཁ་ཐུག་དེ་བཅོས་ཐབས་བྱས་ལ་སོགས་པ་འཕྲལ་སེལ་བྱས་པ་ཡིན་ན་ཁོ་དྲག་ཡས་ཡོད་པ་དང་སྨན་བཅོས་བྱས་ཡོད་བསྡད་པ་ཅིག་རེད་བ། འོ་དེ་འདྲ་བྱས་བྱས་ད་གཙོ་བོ་གྱུར་དུག་ཟེར་དུས་ཙམ་པ་ལ་ང་ཚོས་ཀྱི་བསྟེན་ཐབས་དེ་བསྟེན་ཚུལ་ལོག་པའི་ཉེས་པ་ལ་བརྟེན་བྱས་ནི་རང་བཞིན་གྱི་ཕ་གི་ཟས་གང་དང་གང་ཡིན་པ་ན་བདག་པོ་རྒྱག་སྟངས་མ་བྱུང་བ་རེད་བ། དེ་འདྲས་རྐྱེན་བྱས་བྱས་ནི་ང་ཚོ་ལ་དུག་ནང་བཞིན་ཕོག་བྱས་ད་གཟུགས་པོ་ལ་མི་བདེ་བ་ཆགས་ཡས་དེ་ལ་ད་ང་ཚོ་གྱུར་དུག་ཟེར། འོ་དེ་འདྲས་ཀྱི་ད་སྙིང་བསྡུས་འདྲ་པོ་ཞུས་ན་འདི་ཡིན་ས་རེད། ལགས་སོ། འདི་ནས་སྨན་རམས་པ་པད་མ་ཚེ་མཚོ་ལགས། ད་གོང་དུ་ད་གྱུར་དུག་ཟེར་ནས་ད་འདི་ཅིག་གི་ངོ་སྤྲོད་འདུག་ཅིག་གནང་རེད། ད་དཔེར་ན་ཆ་བཞག་ན་མི་གཅིག་ལ་ད་གལ་སྲིད་ད་གྱུར་དུག་ཕོག་པ་ཅིག་ཡང་ན་ཟས་དུག་ལོ་ཞིག་ཤོར་བ་འདྲ་ཅིག་ན་འདི་ལ་ཡ་ད་ནད་རྟགས་མ་སོང་ན་ག་རེ་ག་རེ་ཐོན་ཡོང་གི་རེད། ལགས་སེ། ད་ནད་རྟགས་གཙོ་བོ་དེ་ཅི་ད་སྤྱི་ཡོངས་ཀྱི་ནད་རྟགས་དེ་གཙོ་ཆེ་དེ་ག་རེ་ཡོང་གི་རེད་ཞུས་པ་ན་ཕོ་བ་ལ་ཟུག་རྒྱག་བྱས་ཨ་ནི་རྩིབ་ལོགས་གཡས་གཡོན་ཟུག་ཆེན་པོ་ཡོང་ཡ་དང་། དེའི་སྒང་ལ་ཕོ་བ་སྦོས་བྱས་སྦོ་ཀྲོག་ཡོང་ཡ་བྱས་དེ་ ཨ་ནི་གཙོ་བོ་གཙོ་བོ་དེ་བཤལ་དང་སྐྱུག་དེ་ཞེ་པོ་ཡོང་གི་ཡོད་རེད། དེའི་རྐྱེན་པས་ཀྱི་དུས་ཚོད་24ནང་ལ་བཤལ་སྐྱུག་དེ་ཐེངས་གསུམ་ལས་ལྷག་ག་དེ་འདྲ་ཡོང་དུས་ཙམ་པ་ལ་ཨ་ནི་ཉེན་ཁ་ཤུགས་ཆེན་པོ་ཉེན་ཁ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། བཤལ་སྐྱུག་མང་པོ་ཆགས་འགྲོ་དུས་ཙམ་པ་ལ་གཟུགས་པོའི་གི་ཆུ་ཁམས་དེ་ཉུང་རུ་འགྲོ་དུས་ཙམ་པ་ལ་ཨ་ནི་དེ་གི་ལམ་སང་ཀླད་པ་ལ་སྐྱོན་རྒྱག་ཡ་ལ་སོགས་པ་རེད་བ། མིག་གི་རབ་རིབ་བྱས་ནས་ཡག་པོ་མ་མཐོང་ཡ་ལ་སོགས་པ། ཡང་རྐང་ལག་རྩ་ཚིགས་དེ་ཚོ་ཟུག་རྒྱག་ཡ་ལ་སོགས་པ། གཟུགས་པོ་སྦོ་ཡ་ལ་སོགས་པ་དེ་སྤྱི་ཡོངས་ཀྱི་ནད་རྟགས་འདྲ་བོ་ཞིག་རེད། ད་བྱེ་བྲག་ཏུ་གཏིང་ཟབ་ཏུ་བཏང་བ་ཡིན་ན་ཁོ་རང་ནད་གདོན་དེ་གི་དབང་གིས་ཡང་ཁོ་རླུང་དང་ལྡན་པ་ཡིན་ན་ཡང་སྦོ་ཏོ་བྱེད་ཡ་དེ་ཤུགས་ཆེ་ཡོད་པ་ཅིག་རེད་བ། གཟུགས་པོ་སྟོབས་ཉམས་པ་ལ་སོགས་པ་དེ་ཤུགས་ཆེ་ཡ་བྱས། མཁྲིས་པ་དང་ལྡན་པ་ཡིན་ན་ཡང་ཕོ་བ་ནང་ལོགས་ལ་ཚ་ཤར་རྒྱག་ཡ་དང་ཡང་བཤལ་དེ་ཤུགས་ཆེ་ཡ་ཡོད་བྱས། བད་ཀན་དང་ལྡན་པ་ཡིན་ན་གཟུགས་པོ་ལྕི་བ་དང་རེད་བ། ལས་ཀ་ག་རེ་ལས་སུ་མི་རུང་བ་ལ་སོགས་པ་དེ་འདྲའི་གི་ཚོར་སྣང་དང་དང་ག་མེད་པ་ལ་སོགས་པ། ཟས་ཟ་འདོད་མེད་པ་ལ་སོགས་ཟས་པ་ཡིན་ན་འཇུ་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོད་པ། ད་གལ་སྲིད་གདོན་རྟགས་དེ་ཁྲག་དང་ལྡན་པ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་ཟུག་དེ་ན་ཟུག་དེ་གཞན་པ་ལས་ཨ་ནི་ཤུགས་ཆེ་ཡ་ཡོད་པ་བྱས། ཆུ་སེར་དང་བསྡོངས་པ་ཡིན་ན་ཨ་ནི་ང་ཚོ་གི་ཚིགས་སྐྲན་དང་ཚིགས་ཆེན་ལ་སོགས་པ་དེ་འདྲའི་ཚིགས་མང་པོ་ཚིགས་ཡོད་རེད་བ། དེ་གའི་དེ་ཟུག་རྒྱག་ཡ་དང་ཨ་ནི་སྐྲངས་སྦོས་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་དེ་ནད་རིགས་གདོན་དེ་དང་ལྡན་པའི་གི་ནད་རྟགས་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད་བ། ད་ན་ཚ་ཁོ་རང་གི་གནས་ཀྱི་དབང་གིས་ཡང་ཅིག་སྤྱིར་བཏང་གྱུར་དུག་དེ་ཤུགས་ཆེ་དེ་ཕོ་བ་དང་མཆིན་པ་ལ་ཤུགས་ཆེ་ཅིག་ཡོང་གི་འདུག་རེད་བ། དེ་འདྲ་ཡིན་དུས་ཕོ་བ་ལ་གནས་པ་ཡིན་ན་ཨ་ནི་ཕོ་བ་དེ་བད་ཀན་གྲང་བའི་གི་གཞི་ཡིན་དུས་ཙམ་པ་ལ་ང་ཚོ་གྲང་བའི་གི་ཁམས་སུ་གཏོགས་བྱས་ནས་ཁོ་གྲང་རྟགས་ཁ་རྐྱང་ཅིག་སྟོན་ཡོང་གི་ཡོད་རེད་ནད་རྟགས་ལ། ད་དེ་མཆིན་པ་ལ་གནས་པ་ཡིན་ན་གྱུར་དུག་དེ་མཆིན་པ་ལ་ཕོག་པ་ཡིན་ན་མཆིན་པ་དེ་ཁྲག་མཁྲིས་ཚ་བའི་གི་གཞི་ཡིན་དུས་ཙམ་པ་ལ་ཨ་ནི་ཡང་ག་ལོར་ཚ་བའི་གི་ཁམས་འདྲ་བོ་ཅིག་དེ་འདྲའི་ཡོང་། ད་གང་ལྟར་ནད་གཞི་གདོན་རྟགས་དང་ནད་ཀྱི་གནས་ཀྱི་དབང་གིས་ནད་རྟགས་མ་འདྲ་མ་འདྲ་སྣ་ཚོགས་ཡོང་བསྡད་ཡོད་རེད་བ། ད་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཤ་དུག་དེ་ཕོག་པ་ཡིན་ན་ཤ་དུག་དེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་བ། དེང་སང་སྤྱི་ཚོགས་ནང་ལོགས་ཡིན་ནའི་ད་ཤ་དུག་དེ་ཕོག་པ་ཡིན་ན་ཤ་དུག་དེ་ལ་ད་ཉེན་ཁ་ཡོད་པ་ཅིག་དང་ཡང་ཉེན་ཁ་མེད་པ་ཅིག་སྡེ་ཚན་གཉིས་ཕྱེ་ཐུབ་ཀྱི་ཡོད་རེད། ད་ཉེན་ཁ་མེད་པ་འདི་ལ་ང་ཚོ་ཤ་ནད་ལབ་ནས་ཞུ་བསྡད་ཡོད་ནམ་རྒྱུན་རེད་བ། ཨ་ནི་ཉེན་ཁ་ཆེན་པོ་ཡོད་པ་འདི་ལ་ནི་ཤ་དུག་ཁོ་རང་། ད་ཤ་ནད་འདི་ཡིན་ན་སྤྱིར་བཏང་ཁོ་རྩ་ཚིགས་ཟུག་རྒྱག་དང་ཕོ་བ་སྦོས་པ་ལ་སོགས་པ་དང་གཙོ་བོ་གཙོ་བོ་དེ་ཨ་ནི་བཤལ་སྐྱུག་བྱེད་ཡ་མ་གཏོགས་སྲོག་ལ་དེ་ཙམ་གྱི་ཉེན་ཁ་ཡོང་གི་ཡོད་མ་རེད། ད་ཤ་དུག་ཡིན་པ་ཡིན་ན་ད་ལམ་སང་མ་བཅོས་པ་ཡིན་ན་ག་རེ་བྱེད་ཀྱི་ལབ་ན་དེའི་གི་ལམ་སང་མིད་པ་ཡ་འགག་ཕྱིན་ར། མིད་པ་འགག་ཕྱིན་ནས་ཨ་ནི་ཟས་དང་སྐོམ་གང་ཡང་ཨ་ནི་མིད་སྐྱུར་བཏང་མ་ཐུབ་པ་བྱས། ཨ་ནི་ལམ་སང་ཁོ་རང་ཀླད་པ་ལ་བརྒྱབ་བྱས་ནས་ཨ་ནི་ཁོ་མགོ་ཡུ་འཁོར་ཡ་དང་ཤེས་པ་ཟ་ཟི་ཡོང་ཡ་དེ་འདྲའི་དཀའ་ངལ་བྱས། ད་རྩ་དཀར་ལ་ཕོག་ཡོང་དུས་ཙམ་པ་ལ་ཨ་ནི་རྐང་པའི་གི་རྩ་དེ་ཚོ་འཁུམ་བྱས་ནས་རྐང་པ་རྟིང་པ་ས་ལ་བཙུགས་མ་ཐུབ་པ་བྱས། ཐ་མ་ཐ་མ་བཤང་བ་དང་གཅིན་པའི་གི་རྒྱུ་ལམ་འགག་བྱས་ནས་རླུང་མཁྲིས་བད་ཀན་གསུམ་འཁྲུགས་བྱས་ནས་གང་ལྟར་སྲོག་འཕྲོག་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་དོ་སྣང་བྱེད་དགོས་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་འདི་ད་ག་རེ་ལབ་ན། ནད་རྟགས་འདི་གས་འདི་ནད་པ་ལ་མྱོང་བསྡད་པའི་གི་མནར་བསྡད་པའི་གི་ནད་རྟགས་ཆགས་ཀྱི་ཡོད་རེད་བ། ད་སྨན་པས་གི་ཕར་རེག་བྱས་ནས་རེད་བ། སྨན་པས་གི་ནད་པའི་རྩ་ལ་རེག་བྱས་ནས་ནད་རྟགས་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྩ་འདི་རེད་བ་ཕྲ་ལ་གྲིམ་པ། ཨ་ནི་མགྱོགས་པ་ལ་སོགས་པ་དེ་འདྲའི་ཡོད། རྩ་ཕྲ་བོ་ཡིན་པ་ཅིག་ལ་གཏིང་ལ་གྲིམ་པོ་ཡོད་པ་ཅིག་ལ་མགྱོགས་པོ་ཡོད་པ་ཅིག་སྐབས་རེ་ཡང་རྩ་ཁྱོན་ནས་གསལ་བོ་མེད་དེ་ངས་ཞར་དེ་ངས་དེ་འདྲའི་ཡོད་རེད། ད་གཅིན་པ་ཡིན་ན་ནི་གཅིན་པ་ནི་ནག་ཤས་དང་སྨུག་ཤས་ལ་སོགས་པའི་གི་ཨ་ནི་གཅིན་པ་དཀྲུགས་ཡོང་དུས་ཙམ་པ་ལ་ལྦུ་བ་ལ་འཇའ་ཚོན་ཡོད་དོ་བ་དེ་འདྲའི་ཆུ་མདོག་ནག་གམ་འཇའ་ཚོན་འདྲ་བ་འདུག་ལབ་ནས་གཞུང་ལ་གསུངས་བཞག་ཡོད་རེད། དེ་འདྲའི་ནད་རྟགས་བྱས། ད་ཡང་དུག་ཨེ་འདྲས་ཡོད་རེད། ད་འདི་རྩ་ཆུ་གི་ནད་རྟགས་བྱས། ད་ཡང་དུག་ཁོ་རང་ཟས་ཁོ་རང་ལ་ཕྱི་ནས་བལྟས་བྱས་ནས་དུག་འདི་དུག་ཕོག་པ་རེད་མ་རེད་བྱས་ནས་དེ་འདྲས་བྱས་ནས་ཡང་ཡོད་རེད། ད་དཔེར་ན་འདི་འདྲ་བོ་ཅིག་རེད། ཤ་ལ་དུག་ཡོད་ན་ཨ་ནི་འདི་གི་ཁ་དོག་ཡིན་ན་རེད། བྲོ་བ་ཡིན་ན་རེད། དྲི་མ་ཡིན་ན་རེད། རོ་ཡིན་ན་རེད། ཚང་མ་འགྱུར་འགྲོ་གི་རེད་བ། ཉམས་པ་ལ་སོགས་པ་དེ་འདྲའི་བྱེད་པ་བྱས། དཔེར་ན་ནི་ཤ་ལ་དུག་ང་ཚོ་གཞུང་ནང་ལ་དེ་འདྲའི་གསུངས་ཡོད་རེད་ད། ཁ་དོག་དྲི་རོ་མདོག་ཟེར། མེར་བསྲེགས་དུ་བ་རྨ་བྱའི་མགྲིན་འདྲ་བྱུང་ལབ། ད་མེ་ལ་བསྲེགས་པ་ཡིན་ན་དུག་ཡོད་པའི་གི་དོགས་གཞི་ཡོད་པའི་གི་ཟས་འདི་ཨ་ནི་འདི་གི་རླངས་པ་མ་སོང་ན་འདི་ཨ་ནི་འཇའ་ཚོན་གྱི་མདོག་ནང་བཞིན་ཡོད་པ་དེ་འདྲས་བྱེད་རོགས། ཡང་གལ་སྲིད་དུག་དང་དུག་ཡོད་པའི་གི་ཟས་འདི་ཁྱི་ལ་སྤྲད་པ་ཡིན་ན་ཁྱི་གིས་ཟ་འདོད་བྱེད་ཀྱི་མ་རེད། ཡིན་པས་ཡིན་ན་སྤྲད་པ་ཡིན་ན་ཨ་ནི་ཁྱི་དེ་ཟ་བ་དང་ལམ་སང་ཡར་སྐྱུག་ཡོང་གི་རེད། དེ་འདྲའི་གི་ད་ཞིབ་ཕྲ་མང་པོ་ཅིག་གསུངས་ཡོད་རེད། གཞུང་ནང་ལོགས་ལ་ཕྱིའི་ཟས་ལ་བལྟས་བྱས་ནས་ཨ་ནི་དུག་ག་རེ་ཡིན་པས་འདི་བརྟག་བྱས། ད་ཡང་ཁོང་དུ་སོང་པ་ཡིན་ན་ད་འདི་དུག་གི་རྐྱེན་པས་ཡིན་མ་ཡིན་འདི་བརྟག་དཔྱད་བྱས་ཞེས་དང་ཡང་ཕྱི་ནང་གསང་གསུམ་གྱི་མང་པོ་ཅིག་གསུངས་ཡོད། འདི་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། དཔེར་ན་ད་ནད་པ་དོགས་པ་ཡོད་དོགས་གཞི་ཡོད་པའི་གི་ནད་པ་ཡིན་ན་ཨ་ནི་སོ་སོ་སྔ་པོ་ཡར་ལངས་བྱས་ནས་རོ། སོ་དང་གདོང་པ་མ་བཀྲུས་པའི་ཐོག་ནས་ཨ་ནི་ཕོར་པ་གཅིག་ནང་ཆུ་གཙང་མ་དེ་འདྲས་ཅིག་བླུགས་བྱས་ནས་ཨ་ནི་མཆིལ་མ་བཏབ་པ་ཡིན་ན་མཆིལ་མ་གཏིང་ལ་མར་སོང་པ་ཡིན་ན་དུག་ཡིན་པའི་རྟགས་ཡིན། ཨ་ནི་ཁ་ལ་འཆོ་བསྡད་པ་ཡིན་ན་དུག་མིན་པའི་རྟགས་ཡིན། དེ་དང་འདྲ་བའི་གི་ད་མང་པོ་ཞིག་ཡོད་རེད། ད་བསྡོམས་པའི་གི་ག་རེ་ཟེར་ན་ཨ་ནི་སྤྱི་ཡོངས་ཀྱི་ད་བཤལ་སྐྱུག་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ལགས་སོ། དེ་ནས་སྨན་རམས་པ་ངག་དབང་བསམ་འཕེལ་ལགས། ད་ད་ལྟ་ང་ཚོ་གྱུར་དུག་གི་ནད་འདི་ལ་ཡ་ད་ཟས་དང་སྤྱོད་ལམ་གཉིས་ཀྱི་ཐོག་ནས་ད་བཅོས་ཐབས་དེ་ད་ཅིག་སྨན་གཞུང་ཐོག་ནས་ག་འདྲ་འདྲ་ཅིག་གསུངས་འདུག་ག་རེད། ལགས་རེད་ལགས་རེད། ད་ད་ལྟ་གང་ལ་ད་ལྟ་ཨེམ་ཆི་ལགས་ག་སོང་ནས་ནད་དེ་ད་གྱུར་དུག་དེ་ཕོག་ཚར་བ་ན་རྟགས་ག་རེ་ཡོད་ཟེར་མཁན་དེ་ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་ནད་ཀྱི་སྔོན་ལ་རྟགས་ལ་སྲུངས་ཟེར་བ་རྟགས་དེ་ཡག་པོ་མ་བསྟེན་པ་ཡིན་ན་ད་དུག་ཕོག་པ་ཡིན་ན་ཚ་གཞན་པས་ཕོག་པ་ཡིན་དེ་གསལ་པོ་ཅིག་རྟོགས་ཐུབ་མ་རེད་བ། དེ་ཧ་ཅང་གི་རྒྱུན་ལྡན་མི་མང་ཚོ་ཡིན་ནའི་དུག་ཕོག་པ་ཡིན་ན་རྟགས་དེ་འདྲ་ཡོང་གི་འདུག་བསམ་བསམ་བསམ་བློ་དེ་རྒྱུན་ལྡན་ནས་སྔོན་འགོག་ཡིན་ན་རེད་ག་རེ་ཐོག་ལ་ཡིན་ན་འཕྲོད་བསྟེན་གནང་ཡག་ཐོག་ལ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་དེ་དང་མཉམ་དུ་རྟགས་དེ་ཡོད་པའི་ཐོག་ནས་ད་དེ་འདྲས་ཀྱི་ཐོག་ལ་ད་ཟས་དང་སྤྱོད་ལམ་ཁོ་ན་དེ་གཉིས་གཅིག་པུས་ཀྱི་ད་ང་ཚོས་ག་སོ་ནས་སྲུང་སྐྱོབ་ཏུ་མ་སོང་ན་ཡིན་རེད། དེ་ལ་ག་སོ་ནས་ཕན་པའི་ཆ་ག་རེ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ད་ཟས་དང་སྤྱོད་ལམ་ཟེར་མཁན་དེ་སྤྱིའི་ཆ་ནས་ཞུས་པ་ན་ནད་རིགས་ཚང་མ་ལ་རེད། ནད་སློང་རྐྱེན་ངན་དྲན་པས་རྟག་ཏུ་སྤང་ཟེར་ང་ཚོ་གསོ་བ་རིག་པའི་གཞུང་ནང་ལ་ད་བྱ་བ་སྤྱོད་ལམ་འཚོ་བ་ཟས་སོགས་ལ་དེ་འདྲའི་གི་དཔེ་བསླབ་བྱ་མང་པོ་ཞེ་པོ་ཅིག་ཡོད་རེད། དེ་བྱ་བ་སྤྱོད་ལམ་ནང་ལོགས་ལ་ད་ནད་སློང་བར་བྱེད་པའི་རྐྱེན་ཡས་ད་ཁོ་བཞི་ཙམ་ཡོད་རེད་པ། དུས་གདོན་ཟས་སྤྱོད་བཞི་ཟེར། ད་ཟས་དང་སྤྱོད་ལམ་གཉིས་ནི་ང་རང་ཚོ་མི་ལ་རང་དབང་ཡོད་རེད་པ། ད་ང་བསྟེན་གྱི་བསྟེན་གྱི་མེད་ཟེར་མཁན་དེ་གང་ལ་གང་འཚམ་ནི་རང་དབང་ཡོད་རེད་ད། ད་གདོན་དང་དུས་དེ་ང་ཚོ་ལ་རང་དབང་གང་ཡང་ཡོད་མ་རེད་པ། དུས་དེ་གདོན་ནི་གློ་བུར་བ་རེད་པ། ང་དེ་རིང་གདོན་འཛུལ་གྱི་རེད་འཛུལ་མ་ལབ་ཡ་ཡོད་མ། གློ་བུར་དུ་གདོན་འཛུལ་ན་བ་ཡིན་ན་ཁོ་ལ་ཁོ་རང་གདོན་བཅོས་སྨན་མེད་གྱུར་ཀྱང་འཚོ་བ་ཡོད་གསུངས་པ་ནང་བཞིན་གདོན་ཁོ་རང་བཅོས་ཐབས་བྱེད་ལ་སྨན་བཅོས་བྱས་ནས་ཕན་སྐྱེད་གང་ཡོང་གི་ཡོད་མ་རེད། ད་དུས་ཡིན་ན་ནམ་དུས་ཤིག་དབྱར་དགུན་སྟོན་དཔྱིད་ཀྱི་དུས་འགྱུར་བ་ལ་བརྟེན་བྱས་ང་རང་ཚོ་ཚ་པོ་ཚ་པོ་མྱངས་ཡས་རེད། གྲང་མོ་གྲང་མོ་མྱངས་ཡས་རེད། མ་གཞི་ཚ་པོ་དེ་གྲང་མོ་བཟོ་ཐུབ་ཡས་དེ་ད་ཆ་རྐྱེན་དེ་འདྲའི་འོག་ལ་ཁ་གྲང་གློག་ལ་སོགས་དེ་འདྲའི་བཟོ་ཡས་ཙམ་མ་ཞིག་འགྱུར་བ་གང་ཡང་བཏང་ཡོད་མ་རེད་པ། ད་ཟས་དང་སྤྱོད་ལམ་ཡིན་ནི་ང་རང་ཚོའི་མི་ངོ་རེ་ནད་པ་སོ་སོའི་ལག་པ་ལ་ཡོད་དུས་ད་འདི་ལ་དངོས་གནས་ཀྱི་ཐུགས་སྣང་གནང་བྱས་ཟས་སྤྱོད་སྤང་བླང་ཡག་པོ་བསྟེན་པ་ཡིན་ན་ནད་ག་འདྲ་ཞིག་ནས་ག་སོ་སྔོན་འགོག་ཡས་དེ་ཐུབ་བསྡད་ཡོད་རེད། ན་ཚ་ཡོད་བསྟན་པ་དེ་འདི་ནས་ཡག་པོ་དྲག་ཐུབ་པའི་ཅིག་ཆགས་བསྡད་ཡོད་རེད་པ། ད་སྐབས་སུ་བབ་ན་གྱུར་དུག་འདི་ལ་ད་ཟས་སྤྱོད་གཉིས་སུ་བསམ་པ་ལ་ད་ཟས་དེ་གཙོ་བོ་སྒང་ལ་ངས་ད་ལྟ་ང་ཚོའི་གི་ཟས་དུག་གྱུར་དུག་དེ་ཡོང་ཡས་ཀྱི་རྒྱུ་རྐྱེན་དེ་ཚོ་རྒྱུ་དང་རྐྱེན་དེ་ཚོ་སྤང་དགོས་རེད་པ། ད་ཡང་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་གསུངས་པ་ནང་བཞིན་ཟེར། རྒྱུ་ལ་རྐྱེན་དེ་འཕྲད་མེད་པ་ཡིན་ན་འབྲས་བུ་ག་འདྲས་སྨིན་ཐུབ་ཡས་མེད་དུས་ཙམ་པ་ལ་དང་པོའི་གི་ང་ཚོའི་གི་གྱུར་དུག་ཡོང་ཡས་གཞི་གི་ད་དཔེར་ན་མི་འཕྲོད་པའི་ཟས་ཟེར་བ། བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད་ཟས་ལ་སོགས་པ། འོ་མ་དང་འོ་མ་རློན་པ་དང་བྱ་ཤ་ཟ་ཡས། བྱ་ཤ་དང་ཉ་ཤ་ཟ་ཡས་རེད་པ། ད་དེང་སང་ང་ཚོའི་གི་ཁ་ལག་མང་པོ་ཞིག་ཞལ་ལག་མང་པོ་ཞིག་ད་ག་སོ་སྟབས་བདེ་ཞལ་ལག་མཆོད་ཡོད་རེད། ད་དེང་སང་ག་སོ་ནས་ད་དེ་འདྲའི་གི་ཐུགས་སྤྲོ་འདྲ་པོ་བཏང་པ་དང་དེ་འདྲའི་ཁ་ལག་དཔེ་དེ་གང་དྲག་རྒྱས་རྒྱས་གནང་དང་གནང་གི་ཡོད་རེད། དེ་ཡང་དེ་ཚོ་ཡི་ད་ཤ་རིགས་ཡིན་ན་རེད། ཟས་རིགས་ཡིན་ན་དེ་ཚོ་ག་སོ་ནས་གཅིག་རང་ངོ་བོ་ཐོག་ནས་མཆོད་པ་ཡིན་ན་དེ་གི་ཏོག་ཙམ་ག་སོ་ནས་གཟུགས་པོ་ལ་འཕྲོད་བསྟེན་ལ་མ་གནོད་པ་ཞིག་མི་མང་པོ་དེ་འདྲ་ཞལ་ལག་བཏང་ཡོང་དུས་ཙམ་པ་ལ་བྱ་ཤ་ཡིན་ན་བྱ་ཤ། ད་དཔེར་ན་ཆེ་ཤ་ཡིན་ན་ཆེ་ཤ་དེ་འདྲའི་རང་བཏང་པ་ཡིན་ན་ད་མི་མང་པོ་ཅིག་དེ་མ་མཁྱེན་པ་བྱས་ད་དེ་ནས་བྱ་ཤ་ཡི་མཆོད་ནས་ཆེ་ཤ་མཉམ་དུ་ག་སོ་ནས་མང་པོ་ཅིག་ཁོ་སྤྲེལ་རེ་བཏང་ནས་རླུང་མཆོད་ཡོང་དུས་ཙམ་པ་ལ་ད་མཆོད་དུས་ད་ཁོ་བྲོ་བ་འདྲ་མ་འདྲ་ཡོད་རེད། དེ་ཡིན་ནའི་མཆོད་ཚར་བའི་རྗེས་ལ་སོ་སོའི་གཟུགས་པོའི་ནང་ལོགས་ལ་མ་འཇུ་བ་དང་མ་འཕྲོད་པ་ཆགས་ཡིན་ན་གཞི་ནས་ཁོ་ད་དུག་ཕོག་པ་ནང་བཞིན་པའི་ཟུག་ཛ་དྲག་པོ་བརྒྱབ་པས། ད་དེང་སང་གླང་ཐབས་ཟེར་རེད་པ། དེ་ནང་བཞིན་གླང་གི་རྭ་ཅོ་བསྣུན་པ་ནང་བཞིན་གཟུགས་པོ་ལ་གཅུས་རིལ་བརྒྱབ་བྱས་ཟུག་བརྒྱབ་ཛ་དྲག་གི་རེད་པ། རྒྱུ་མ་གཅུས་རིལ་ཐེབས་བྱས་པས་དེ་འདྲའི་ཟུག་ཤུགས་ཆེན་པོ་རྒྱག་ལ་སོགས་པ་ཛ་དྲག་པོའི་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། སྤྱིར་བཏང་ང་ཚོའི་གཞུང་ནང་ལ་ཁ་ཟས་མི་འཕྲོད་ཟོས་པས། ཁ་ཟས་མི་འཕྲོད་ཟོས་པས་འཐབ་པ་དང་ཟེར་བ། མ་གོམས་དུས་མིན་ཟོས་པས་དུག་ཏུ་འགྱུར་ཟེར་བ། ད་ཁ་ཟས་མ་འཕྲོད་པ་དེ་གི་རྐྱེན་བྱས་བྱས་ནས་ལྷག་པར་དུ་མ་གོམས་པ། ད་མ་གོམས་པ་ཟེར་ན་ད་དཔེར་ན་ཆ་བཞག་ན་ང་ཚོ་རྩམ་པ་ཅིག་མཆོད་མྱོང་མེད་པ་ཅིག་གིས་གློ་བུར་དུ་རྩམ་པ་ཤུགས་ཆེན་པོ་མཆོད་པ་ཡིན་ན་དེའི་རྐྱེན་པས་རྩམ་པ་དེ་སྤྱིར་བཏང་ང་ཚོའི་རྩམ་པ་གྲང་མོ་སྟོབས་རྒྱས་ལྕི་བ་ཡིན་བསམ་པ་ལ་ལྕི་བ་དང་སྟོབས་རྒྱས་ལ་ཞེ་པོ་ཕན་གྱི་ཡོད་ཟེར་གྱི་རེད། དེ་ཡིན་པ་ཡིན་ནའི་ཕར་ལོགས་མི་དེ་གི་རྒྱུན་ལྡན་ནས་གོམས་གཤིས་མེད་པ་ཡིན་ན་རྩམ་པ་དེ་ཁོ་བཅུད་ཡག་པོ་ཡོད་པ་དང་དེའི་རྒྱུ་མཚན་བྱས་བྱས་མཆོད་པ་ཡིན་ནའི་གཟུགས་པོ་ལ་འཇུ་ཐུབ་ཀྱི་མ་རེད་པ། སྤྱིར་བཏང་ཟས་དངོས་པོ་གང་དང་གང་ཡིན་པ་ན་ང་ཚོའི་མི་ཚང་མའི་འདོད་པ་དེ་ལ་ཟས་ག་རེ་ཡག་ཡག་བཅུད་ག་རེ་ཆེ་ཆེ་མཆོད་ཀྱི་ཟེར་གྱི་རེད། དེ་ཡིན་ནའི་མི་སོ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 ་གི་གཟུགས་པོ་དང་གནས་སྟངས་དང་འཇུ་མ་འཇུ་ལ་བསམ་བློ་བཏང་བྱས་མ་མཆོད་པ་ཡིན་ན་དེའི་རྐྱེན་བྱས་ཅིག་ག་ཅིག་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ང་ཚོའི་ཐབ་ཚང་ནང་ལོགས་ཡིན་ན་རེད། རྒྱུན་ལྡན་གྱི་ཞལ་ལག་བཟོ་བའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་གི་ཁ་ལག་དཔེར་ན་རྙིང་པ་དང་གསར་པ་གཉིས་སྤྲེལ་རེས་བཏང་མཆོད་རྒྱུ་ཡོད་མ་རེད། རེད་པ། གཅིག་དེ་རེད། ཚ་པོ་དང་གྲང་མོ་དང་ད་མཉམ་དུ་བསྲེས་ནས་མཆོད་ཡས་ལ་སོགས་པ་རེད་པ། གསར་པ་དང་རྙིང་པ་ཚ་པོ་དང་གྲང་མོ། ད་དེ་མ་ཡིན་པའི་ང་ཚོ་གི་བཙོས་པ་དང་མ་བཙོས་པ་རེད་པ། ད་དཔེར་ན་ལྷག་པར་དུ་ཤ་དུག་བཟོ་འདྲ་པོ་ཡིན་ན། ད་དེང་སང་ང་ཚོས་དཔེར་ན་ཤ་དེ་ཚོ་མང་ཆེ་ག་སོང་ཤུགས་ཆེན་པོ་བཙོས། བཙོས་ཚར་བའི་རྗེས་ལ་དངོས་གནས་བྱས་ན་ཁ་ཕྱེ་རླངས་པ་ཚོ་ཡག་པོ་ཐོན་བཅུག་པ་གཙང་མ་ཅིག་ཡག་པོ་བཞག་དགོས། གྲང་སང་བཏང་དགོས་རེད་པ། དེ་མ་བྱས་བཙོས་ཚར་བ་དང་ཨ་ནི་རླངས་སུབ་བརྒྱབ་ཟེར་བ། ཁ་བཀབ་བྱས་ཁོ་རླངས་པ་དེ་ཐུམ་བཞག་ཡོང་དུས་ཙམ་པ་ལ་དེ་འདྲའི་རྐྱེན་བྱས་བྱས་ཤ་དེ་ཚོ་ལ་ད་དུག་རང་ཟེར་ན་ད་དུག་གི་རྣམ་པ་གྱུར་བྱས་མི་འཕྲོད་པ་ཆགས་ཡས་རེད་པ། ད་ཁ་ལག་དེ་ཚོ་ཤ་ཡིན་ན་ལྷག་པར་དུ་ད་ཡང་བསྐྱར་ཅིག་བཙོས་བྱས་ཡང་བསྐྱར་མཆོད་ཀྱི་ཡིན་ན་ཡང་མིན་ན་ཚ་པོ་ཡག་པོ་བཟོས་བྱས། ད་ཕྱི་ལོགས་དྲོད་ཁོལ་བ་ཙམ་མ་ཡིན་པར་ནང་ལོགས་གཏིང་ནས་པོ་ཚ་པོ་ཡག་པོ་མ་ཆགས་པ་ཡིན་ན་ད་དེ་ཚོ་གི་ དེང་སང་ང་ཚོའི་གི་ད་གྱུར་དུག་རིགས་མང་པོ་ཅིག་ཕྱི་ལུགས་ཀྱི་ད་ནད་འབུ་དེ་ཚོ་བརྒྱུད་བྱས་ཡོང་བསྡད་ཡོད་རེད་པ། ད་སྤྱིར་བཏང་ཤ་དུག་ད་ས་རླངས་དུག་ཟེར་ལ་སོགས་པ་དེ་ཚོ་ག་འདྲ་ཤ་རྗེན་པ་དེ་ཚོ་ས་ལ་བཞག་དུས་ཙམ་པ་ལ་ས་ལ་དུག་ཕོག་གི་ཡོད་རེད་པ། དེ་འདྲའི་རྐྱེན་པས་ཤ་ལ་ཕོག་ཤ་ལ་ཕོག་ང་ཚོར་ཚུར་ཡོང་། ད་དེ་ཚོ་ཡིན་ནའི་འབུ་དེ་ཚོ་དྲོད་ཚད་གང་ལ་གང་འཚམ་ཅིག་འོག་ལ་ཁོ་བསྡད་ཐུབ་ཀྱི་རེད། དེ་ནི་ཡང་བསྡད་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཡིན་གཅིག་མིན་གཅིག་ཁོ་ཡང་བསྐྱར་ཞལ་ལག་དེ་མཆོད་པ་ན་ཚ་པོ་ཡག་པོ་མཆོད། ཞལ་ལག་རྙིང་པའི་རིགས་ཡིན་པ་ནི་ཡིན་གཅིག་མིན་གཅིག་གི་ཁོ་དེང་སང་འཁྱག་སྒམ་ནང་བླུགས་བྱས་པ་ཡག་པོ་ཉར་ཚགས་མ་བྱས་པ་ཡིན་ན་ཕྱི་ལོགས་ལ་བཞག་ད་དེ་ལ་འབུ་མང་པོ་འཁོར། བ་གོང་ནག་པོ་ལ་སོགས་པ་དེ་འདྲ་མང་པོ་འཁོར། དེ་འདྲའི་རྐྱེན་པས་ཀྱི་ད་ང་ཚོ་མིག་གིས་མཐོང་ཡ་མེད་རྒྱུ་གི་ད་འབུ་ཕྲ་ལ་སོགས་པ་དེ་འདྲ་མང་པོ་བྱུང་འོང་དུས་དེ་ང་ཚོས་ཀྱི་མཆོད་ཡས་ད་ལྷག་པར་དུ་གཙང་སྦྲ་ལ་དམིགས་བསལ་དོ་སྣང་བྱེད་དགོས་ཡས་དེ་ད་སྤྱོད་ལམ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། རྒྱུན་ལྡན་ང་ཚོས་ཀྱི་ད་སློབ་གྲྭ་ཁག་རེད། ཚོགས་སྡེ་ཁག་ལྷག་པར་དུ་སྤུ་གུ་ཚང་མ་ལ་སློབ་སྦྱོང་སྤྲད་ཅིག་ལ་ག་རེ་ཟེར་ན་ལག་པ་གཙང་མ་བཀྲུ་ཡས་ཞལ་ལག་མ་མཆོད་སྔོན་ལ་རེད་པ། ཨ་ནི་ག་ན་ཁོར་ཡུག་གཙང་མ་ཉར་ཡས་ད་སྤུས་དག་ལ་མ་ལྟོས་པའི་ཁོ་སོ་སོའི་ཞལ་ལག་མཆོད་ས་ན་ག་རེ་ན་གཙང་མ་ཉར་ཡས་དེ་དམིགས་བསལ་གལ་ཆེན་པོ་རེད་བཤད། ད་དགོན་པ་ཁག་སློབ་གྲྭ་ཁག་ཚོགས་སྡེ་མང་པོ་ཡོད་ས་ལ་ཐབ་ཚང་རྒྱ་ཆེན་པོ་ཞལ་ལག་མཉམ་དུ་སྡེབ་གཅིག་ལ་ཕོན་ཆེན་པོ་བཟོ་དུས་དེའི་རྐྱེན་པས་ཀྱི་ད་ཚལ་སྔོ་ཚལ་གྱི་རིགས་ཡིན་པ་ཡིན་ན་རྙིང་པ་ཆགས་པ་ལ་སོགས་པ་ད་ལྷག་པར་དུ་སྒོ་ང་གི་སྒོང་དུག་ཟེར་ལ་སོགས་པ་རེད་པ། ཤ་ཡི་ཤ་དུག་ལ་སོགས་པ་ད་དེ་ཚོ་སྤྱི་ཚོགས་ནང་ཡང་སེ་ཡང་སེ་ཡོང་བསྡད་ཡོད་དོ། དེ་ང་ཚོས་ཕ་གི་ལ་གཙང་སྦྲ་འཕྲོད་བསྟེན་མ་བྱས་པ་དང་ཟས་གསར་རྙིང་ཚོ་རྟག་ཏུ་དུས་ཚོད་དུས་ཚོད་ལ་ཁོ་གཙང་མ་མ་བཟོས་རྐྱེན་བྱས་བྱས་དཀའ་ངལ་དེ་འཕྲད་ཡོང་གི་རེད་པ། ད་དེ་ཚོ་ཏན་ཏན་གྱི་ག་སོང་ད་ཤ་མེད་ཡིན་ན་ད་ཡག་ཤོས་རེད་པ། ཤ་མ་མཆོད་རྩ་བ་ཉིད་མ་མཆོད་ཡིན་ན་ད་ཁོ་གང་ཅིའི་ཐོག་ནས་ཡག་པོ་རེད། དེ་ཡིན་ནའི་ད་ཤ་དེ་མཆོད་མཁན་ཡིན་པ་ཡིན་ནའི་ཤ་དེ་ཚོ་སོས་པ་སོས་པ་ཁ་ཐུག་ཁ་ཐུག་ལ་རེད་པ། དེང་སང་མ་འཕྲོད་པ་བཟོ་དུས་དེང་སང་གི་ད་ཞལ་ལག་དེ་ཚོའི་སྟབས་བདེའི་ཞལ་ལག་ལབ་ཀྱི་རེད་པ། ད་ཐུམ་བརྒྱབ་བཞག་རྒྱུ་ཐུམ་ཤོག་ནང་ལ་རྒྱུན་རིང་པོ་བསྙལ་བཞག་རྒྱུ་དེ་ཚོ་སྤྱིར་བཏང་ད་ཡག་པོ་རེད་རེད་པ། ཕྱོགས་གཅིག་ནས་ཕྱོགས་གཉིས་ནས་ད་ཁོ་གོམས་འདྲིས་མེད་པ་ཡིན་ན་ཡང་དེ་ཚོའི་ཡོད་མཚམས་མཚམས་ལ་མ་འཕྲོད་པ་བྱེད་ཀྱི་འདུག་བ། ལྕགས་ཀྲིན་དང་དེ་འདྲས་ཀྱི་ནང་ལོགས་ཞལ་ལག་ཐུམ་རྒྱག་རྒྱུ་ཚོ་མཆོད་མ་མྱོང་ཡང་ཅིག་མཚམས་མཚམས་རྒྱུན་རིང་པོ་མང་པོ་མཆོད་ན་དེ་གི་རྐྱེན་གྱིས་མ་འཕྲོད་པ་ཆགས་ཡས་རེད་པ། ཡང་འཕྲོད་པ་ཡིན་ན་ཡང་ང་ཚོ་གཞུང་ནང་ལ་གསོ་བ་རིག་པའི་གཞུང་ནང་ལ་མི་དགོངས་པ་རྒྱ་ཆེན་པོ་ཟེར་ཡོད་རེད། སྟོབས་ལྡན་གོམས་པ་གསོ་ལ་གནོད་མི་འགྱུར་ཟེར་རེད་པ། སྟོབས་དང་ལྡན་པ་སོ་སོའི་ངོས་ནས་གཟུགས་པོ་ལ་བཅུད་འཇུ་ཐུབ་མཁན་དེ་འདྲའི་རིགས་ཡིན་ན་ཡང་ཟས་གནོད་པ་དེ་100%ཐམ་གནོད་པའི་ཁྱབ་པ་ཡོད་མ་རེད། ཁོ་གཟུགས་པོ་ནང་ལ་ང་ཚོས་དཔེར་ན་ཞག་རྩི་ལ་སོགས་པ། ཞག་རྩི་ལ་སོགས་པ་གསོལ་ཀྲུམ་ག་རེ་མཆོད་པ་ཡིན་ན་ག་ཚོད་མཆོད་མགྱོགས་དེ་ལ་དཔག་པའི་གི་གཟུགས་པོ་དེ་འགུལ་སྐྱོད་རྒྱག་དགོས་རེད་པ། ད་ང་ཚོས་ཞོགས་ཀས་ཞལ་ལག་མཆོད་ཟ་རྒྱུ་དེ་དངོས་གནས་བྱས་ན་ཞོགས་ཀས་ཉིན་གུང་ཞལ་ལག་མ་མཆོད་སྔོན་ལ་དཔེ་གྲོད་ཁོག་ནང་ལོགས་ལ་ད་ཆ་ཚང་འཇུ་ཐུབ་པ་ཅིག་དགོས་ཀྱི་རེད་ད། དེ་མ་བྱས་སྔོན་ལ་ཞོགས་ཀས་ཞལ་ལག་མཆོད་རྒྱུ་དེ་འཇུ་མ་བཅུག་སྔོན་ལ་ཡང་བསྐྱར་ཉིན་གུང་མཆོད་བཞག་རེད་པ། ད་ཉིན་གུང་དེ་འཇུ་མ་བཅུག་ན་དགོང་དག་མཆོད་བཞག་དུས་ཙམ་པ་ལ་ད་གཅིག་སྒང་ལ་གཅིག་བསགས་ཡོང་དུས་ད་གྲོད་ཁོག་ནང་ལ་དཔེ་དཀའ་ངལ་ཞེ་པོ་འཕྲད་དགོས་རེད་པ། ད་འདི་ལ་གཙོ་བོ་དེ་ང་ཚོ་གི་ཞལ་ལག་མཆོད་པ་ནང་བཞིན་གཟུགས་པོ་ལ་འགུལ་སྐྱོད་བརྒྱབ་བྱས་ལུས་རྩལ་ཟེར་མཁན་དེ་དེང་སང་འཛམ་བུ་གླིང་ནང་ལ་ཁོ་ཚང་མས་གལ་ཆེན་པོ་ཞིག་བརྩིས་བསྡད་ཡོད་རེད་པ། འོ་དེ་འདྲས་བྱས་བྱས་ད་ཟས་དང་སྤྱོད་ལམ་གཉིས་ཐོག་ནས་སྙིང་བསྡུས་རེ་བ་ཞུས་ན་དེ་འདྲས་ཡིན་ས་རེད་ལགས། ལགས་སོ། དེ་ནས་སྨན་རམས་པ་པད་མ་མཚོ་ལགས་ད་གོང་དུ་ད་ཟས་དང་སྤྱོད་ལམ་གཉིས་ཀྱི་ཐོག་ནས་ད་ཅིག་ད་སྔོན་འགོག་བསྟེན་སྟངས་ཟེར་དགོས་རེད་པ། འདུག་སེ་འགྲེལ་བཤད་བསྐྱོན་གནང་སོང་། ད་ང་རང་ཚོ་གསོ་བ་རིག་པའི་གཞུང་ཐོག་ནས་ད་གལ་སྲིད་ཅིག་ནད་འདི་ཕོག་པ་འདྲ་ཞིག་ན་འདི་ལ་ད་ཅིག་སྨན་གྱི་ཐོག་ནས་ད་བཅོས་ཚུལ་འདྲ་བོ་ཅིག་ག་འདྲས་གསུང་གི་ཡོད་རེད། ད་བཅོས་ཐབས་ལ་གཙོ་བོ་གཉེན་པོ་ལ་བཞི་ཡོད་རེད། ཟས་སྤྱོད་སྨན་དཔྱད་བཞི། དེའི་ནང་ནས་ཟས་དང་སྤྱོད་ལམ་ཨེམ་ཆི་ལགས་ཀྱིས་ཕྲ་ཞིང་རྒྱས་པ་གསུངས་ཚར་རེད། ད་སྨན་གྱི་བཅོས་ཚུལ་འདི་ལ་ཡང་ད་ལྟ་ད་དུག་གལ་སྲིད་དེ་འདྲའི་གི་ཟས་དུག་གི་དོགས་གཞི་བྱུང་བ་ཡིན་ན། ད་སོ་སོ་ལ་ཨ་ལས་དང་པོ་ནད་པ་འདི་དོ་སྣང་བྱེད་དགོས་གལ་ཆེན་པོ་རེད་ཤག་ཟས་དུག་ཕོག་སོང་བསམ་པ་ཡིན་ན། ཨ་ནི་ཆུ་གྲང་མོ་བཏུང་ཡ་དེ། ཆུ་གྲང་མོ་མང་པོ་མཆོད་ཡ་བྱས་འདི་སྒང་ལ་ཨ་ནི་ཉུང་མ་དེ་འདྲའི་གི་ཉུང་མའི་གི་ཉུང་མ་རག་སོང་ན་ཉུང་མའི་གི་ཁུ་བ་ཐང་དེ་འདྲ་བསྐོལ་བྱས་ནས། ཉུང་མ་ལ་ཊར་ནིབ་ཡོད། ཊར་ནིབ་ལ་འུ་ནང་བཞིན་ཅིག་དེའི་གི་ཁུ་བ་དེ་ལམ་སང་བཟོས་བྱས་ནས་ར། ཛ་དྲག་གི་ད་མྱུར་སྐྱོབ་མ་སོང་ན་དེའི་ཁུ་བ་དེ་ཡང་སེ་བཏང་བྱས་ནས་ཨ་ནི་ཕྱིས་སུ་སྨན་པ་བསྟེན་ན་འགྲིག་གི་རེད་བ། ད་ང་ཚོའི་སྨན་པ་ཙམ་ལས་དུས་ང་ཚོའི་གི་སྨན་གྱི་བཅོས་ཚུལ་ག་འདྲས་བྱེད་དགོས་ལབ་ན། བསྡུ་བསྲེག་སྦྱང་ལབ་ནས་རེད་བ། དང་པོ་གཞི་བཟུང་ཨ་ནི་བསྡུ་བ་བསྲེག་པ་སྦྱང་བ་ལབ་ནས་ཁོ་གོ་རིམ་བཞི་ཅིག་འགྲོ་ཡ་ཡོད་རེད། ཁོ་ལམ་སང་ཁོ་རང་དངོས་གཞི་སྨན་བཏང་བྱས་ནས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཐོག་མ་དེ་ལ་ང་ཚོས་ཀྱི་གཞི་བཟུང་བ་ལབ་དུས་མ་ཞུ་བ་ད་ཕོ་བ་དེ་གཙང་མ་བཟོས་བྱས་ནས་མེ་དྲོད་ཡ་མེ་དྲོད་གསོས། ཨ་ནི་འདི་ནང་ལོགས་ལ་རྩ་སྦུབས་འགག་པའི་གི་མ་ཞུ་བ་བེ་སྣབས་འདི་བྱས་ཏེ་མར་བཤང་བྱས་ནས་རོ། འདིའི་ཆེད་དུ་ལ་ང་ཚོའི་གི་སེ་འབྲུའི་རིགས་ལ་སོགས་པའི་སེ་འབྲུ་ཞི་བ་ལ་སོགས་པའི་གི་དེ་འདྲའི་གི་དྲོད་སྨན་དེ་འདྲའི་ཕོ་བ་མེ་དྲོད་སྲུང་ཡག་གི་དང་པོ་གཞི་བཟུང་ཡག་གི་སྨན་འདི་གས་དེ་བཏང་གི་རེད། དེ་གཞི་བཟུང་བའི་ཐོག་ནས་ཨ་ནི་ཕོ་བ་མེ་དྲོད་དེ་ཡག་པོ་ཆགས་སོང་བ་ཡིན་ན་ཨ་ནི་གཞི་ནས་ག་རེ་བྱེད་ཀྱི་ལབ་ན་ཡང་དངོས་གཞི་སྨན་བཏང་གི་མ་རེད། དེ་སྐབས་དེ་དུས་བསྡུ་སྨན་བཏང་དགོས་ཀྱི་རེད། ག་ཅི་ལབ་ན་དུག་དེ་ཚང་མ་གྲམ་བསྡད་ཡོད་ར། ཁོ་ནུས་པ་རྣོ་བ་དང་རྩུབ་པ་དེ་འདྲས་ཡིན་དུས་ག་ལ་ཨ་ནི་དུག་དེ་ལམ་སང་ཁོ་རྩ་ཕྲན་དང་དེ་འདྲས་ལ་ཁྱབ་འགྲོ་ཡ་གི་མྱུར་པོ་ཡོད་རེད། དེ་འདྲས་ཡོད་དུས་ཙམ་ལ་ཨ་ནི་ཚུར་བསྡུ་ཡས་ཀྱི་སྨན་དཔེར་ན་ཐང་ཆེན་25་ལ་སོགས་པའི་ཡང་ན་ཐང་གཞན་པ་དེ་འདྲས་བཏང་བྱས་དང་པོ་བསྡུ་སྨན་མ་བཏང་བ་ཡིན་ན་སྐྱོན་ག་པར་འཕྲད་ཡོང་གི་རེད་ཟེར་ན་ཨ་ནི་འདི་བྱེད་ཀྱི་རེད། བྱེར་འགྲོ་གི་རེད་ན་ཚ་ཚང་མ། གཉེན་པོས་མི་སོས་བླ་འགྲམས་འགྱུར་ལབ་ནས་རེད་བ། འདུས་སྨན་མ་བཏང་བ་ཡིན་ན་སྨན་ཤུགས་ཆེན་པོ་ག་ཚོད་བཏང་པ་ཡིན་ནའི་དེ་གིས་མ་སོས་པ་བྱས་ནས་ད་དུང་འགྲམས་འགྲོ་གི་ཡོད་རེད། འགྲམས་འགྲོ་དུས་ད་དཔེ་སྙིང་རྗེ་མོ་བཞག་ཡོད་རེད། ད་དེ་འདྲས་ཀྱིས་མ་དུལ་བ་བྱས་ནས་སྨན་བཏང་བ་ཡིན་ན་རི་དྭགས་ཐང་སྟེང་ནང་བཞིན་ཆགས་ཀྱི་རེད་ད་ལབ་ནས་གསུངས་བཞག་ཡོད་རེད་བ། རི་དྭགས་ཐང་ཆེན་པོ་ལ་སླེབས་ཡོང་དུས་ཁོ་རང་བྲོས་འགྲོ་བྱས་ནས་ང་ཚོ་འདུལ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ཆགས་ཀྱི་རེད། འདུལ་བ་ཡིན་ན་ཨ་ནི་མེ་སྟེང་ལ་ཆུ་བླུགས་པ་ནང་བཞིན་གྱི་ལམ་སང་ཁོ་རང་སེལ་ཐུབ་ཡས་ཀྱི་དགེ་ཕན་ཆེན་པོ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་དང་པོ་འདུས་སྨན་བཏང་གི་རེད། འདུས་སྨན་དེ་བཏང་བྱས་ནས་ད་འདུས་རྟགས་མ་ཐོན་བར་དུ་བཏང་དགོས་ཀྱི་ཡོད་རེད། འདུས་རྟགས་ལུས་ཀྱི་ཁ་སྐམ་ལ་སོགས་པ་དང་ག་འགག་པ་ལ་སོགས་པ་ཨ་ནི་ཕོ་བ་རྩ་དང་ཆུ་ནང་ལ་ཚ་བའི་གི་རྟགས་ཡོད་པ་ཚ་བ་དེ་འཕར་བ་ལ་སོགས་པ་ཨ་ནི་གཟུགས་པོ་སྤྱི་ཡོངས་མ་བདེ་བ་ལ་ད་ཨ་ནི་མཆིལ་མ་དང་སྣབས་དུ་མང་པོ་ཡོང་དེ་འདྲས་བྱས་ན་ཨ་ནི་དུག་ཚུར་གནས་གཅིག་ལ་འདུས་བསྡད་པའི་གི་ནད་རྟགས་རེད་དེ། སྐབས་དེ་དུས་ལ་ཨ་ནི་གཞི་ནས་ང་ཚོ་གི་དངོས་གཞིའི་སྨན་བཏང་དགོས་རེད་བ། དངོས་གཞི་སྨན་བཏང་བྱས་ནས་ན་ཚ་ག་བ་ཡོད་མེད་དེ་རང་སར་ཞི་བར་བྱེད་པའི་གི་སྨན། དཔེར་ན་ད་ཟླ་ཤེལ་ཆེན་མོ་ཡིན་ན་རེད། གུར་གུམ་མཆོག་གསུམ་ཡིན་ན་རེད། མན་ངག་བསིལ་སྦྱོར་ཡིན་ན་རེད། ཨ་ནི་རིན་ཆེན་རིལ་བུ་མང་སྦྱོར་ཆེན་མོ་ཡིན་ན་རེད། འདི་གས་བཏང་བྱས་ནས་གཞི་ནས་ད་ཁོ་ནད་རང་སར་ཞི་བར་བྱེད་དགོས། དེའི་རྗེས་ལ་ག་རེ་བྱེད་དགོས་གསུངས་ན། དེ་ནས་གང་དང་ཉེ་བའི་ལམ་ནི་སྦྱང་ལབ་ནས་གསུངས་ཡོད་རེད་བ། ད་དེའི་རྗེས་ལ་ད་ནད་རོ་མ་དེ་ཡང་ཞི་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ནད་ཀྱི་རོ་མ་དེ་གཟུགས་པོ་སྟོད་ལ་ལྷག་བསྡད་པ་ཡིན་ན་ཨ་ནི་ཁོ་སྐྱུག་བཏང་ནས་ཡང་ཁོ་ནད་ཕྱི་ལ་འདྲེན་ཡ་གི་ཐབས་ཤེས་དེ་བྱེད་དགོས། ད་ནད་རྩ་བ་ནས་བཀོག་དགོས་ཀྱི་ཡོད་ན། ད་ནད་གཟུགས་པོའི་གི་སྨད་ལ་གནས་བསྡད་ཀྱི་ཡོད་ན་ཨ་ནི་ང་ཚོའི་གི་བཤལ་སྨན་བཏང་བྱས་ནས་ཞི་བྱེད་དྲུག་པ་དང་འགག་ཟད་བརྒྱད་པ་དང་ཞི་རུ་ལ་སོགས་པའི་འདི་གས་བཏང་བྱས་ནས་ཨ་ནི་བཤལ་གྱི་རྒྱུ་ལམ་ནས་མར་འདི་བྱེད་དགོས་རེད། ད་གལ་སྲིད་དུག་གི་ནད་འདི་ཨ་ནི་ཕྱི་ཤ་པགས་ལ་བྱེར་བསྡད་ཡོད་ན་ཨ་ནི་ང་ཚོའི་གི་རྔུལ་དབྱུང་དགོས་རེད་ད་རེད་བ། རྔུལ་དབྱུང་བྱས་ནས་ཅིག་དུག་ལོག་མཐུག་པོ་གྱོན་བྱས་ནས་ཨ་ནི་ལུས་རྩལ་རྩེ་བྱས་ནས་ད་རྔུལ་དབྱུང་ཡ་ལ་ཐབས་ཤེས་མང་པོ་ཅིག་ཡོད་རེད་བ། དེ་འདྲའི་གནང་བྱས་ནས་ཨ་ནི་ཐབས་ཤེས་གཅིག་བྱས། ད་གལ་སྲིད་དུག་དེ་བར་རྩ་རུས་ལ་ཞེན་པ་ཡིན་ན་རྩ་དང་རུས་ཁོག་ལ་ཞེན་གནས་བསྡད་ཡོད་ན་ཨ་ནི་འདི་ལ་ང་ཚོའི་གི་རླངས་ལུམས། རླངས་པའི་གི་ལུམས། ད་དེང་སང་ཡོངས་གྲགས་ཀྱི་སོ་ན་དང་དེ་འདྲའི་མང་པོ་ཞིག་ཡོང་གི་འདུག་ཆ་རྐྱེན་དེ་འདྲའི་གི་སོ་ནི་སོ་ནི་ལ་དགོངས་དག་རླངས་ལུམས་འདི་བྱས་ཅིང་ད་རླངས་ལུམས་ཀྱི་ཨ་ནི་དངོས་སུ་དུ་བོ་འདི་ཕན་སྐྱེད་གལ་ཞེ་པོ་མི་འདུག་བསམ་ན་ནི་ཨ་ནི་རང་བྱུང་གི་ཆུ་ཚན་གྱི་ལུམས་དེ་འདྲ་ཡོད་རེད། དེ་འདྲའི་བྱས་ད་འདི་ད་འཇམ་དཔྱད་ནང་ལ་ཚུད་བསྡད་ཡོད་རེད། ཨ་ནི་གལ་སྲིད་ན་ཚ་ཚ་བའི་གི་དབང་གིས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ན་གཏར་ན་འགྲིག་གི་ཡོད་རེད། ཁྲག་གཏར་ན། ཁྲག་གཏར་ན་འགྲིག་པ་བྱས་ད། འདི་དང་མཉམ་དུ་སྨན་བཅོས་ད་གཞི་འཛིན་བསྡུ་བ་བསྲེ་བ་སྦྱང་བ་ཨ་ནི་ཅིག་ལྕེ་བེད་སྤྱོད་བཏང་བྱས་འདིའི་སྒང་ལ་ང་ཚོ་དུག་ལ་གལ་ཆེན་པོ་ཅིག་ག་རེ་ཡོད་ཟེར་ན་སྔགས་ཀྱི་ནུས་པའི་གི་དུག་སེལ་གྱི་འདི་ཤུགས་ཆེན་པོ་ཅིག་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་ཅིག་ད་སྔགས་ཀྱི་ཨ་ནི་དུག་འཐེན་པ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡིན་པས་ཡིན་ན་སྔགས་འདི་ལ་ཡང་ཁོ་རང་སྔགས་འདི་ལ་གཉན་ཚད་འཁྱོལ་བ་དགོས་ཀྱི་ཡོད་རེད་བ། ད་ག་ཡང་སྔགས་བགྲང་བྱས་ནས་ནུས་པ་ཐོན་གྱི་རེད་ཟེར་ན་རྩ་བ་ཉིད་ནས་ཐོན་གྱི་མ་རེད། ང་ཚོའི་སྨན་གཞུང་ནང་ལོགས་ལ་སྔགས་རིང་ཐུང་མང་པོ་ཡོད་རེད་ད། ད་ཐུང་ཐུང་དེ་འདྲའི་དཔེ་མཚོན་ཞུ་བ་ན་ད་ཨོཾ་ཤྭ་དེ་ཤྭ་དེ་སྭཱ་ཧཱ། ཨོཾ་ཤྭ་དེ་པི་ཤྭ་སྭཱ་ཧཱ་ལ་འདི་འདྲའི་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་ཐ་མ་21་གྲངས་21་ཡང་ན་བརྒྱ་སྟོང་ག་ཚོད་བསྡད་བསྡད་བྱས་ད་འདི་ལ་གཉན་ཚད་འཁྱོལ་བ་ད་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་གི་གཉན་ཚད་ཡག་པོ་ཡོད་དེ་ངས་དེ་འདྲའི་ཡིན་པས་ཡིན་ན་སྨན་ལ་ཡང་སྔགས་རྒྱག་ནས་ཨ་ནི་དུག་སྨན་ལ་སྔགས་རྒྱག་ནས་ནད་པ་ལ་བྱིན་ན་ཡང་འགྲིག་གི་རེད། ད་དེ་འདྲ་ཡིན་ན་འདི་ནང་ལ་རྫས་ཀྱི་ནུས་པ་གཅིག་བྱས། འདི་ལ་སྔགས་ཀྱི་ནུས་པ་གཅིག་བྱས། ཨ་ནི་ནུས་པ་འདི་ལོག་པོ་ཡོང་གི་ཡོད་ཙང་འདི་གི་སྨན་བཅོས་ཡག་པོ་ཡོང་གི་ཡོད་རེད། ད་ནད་པའི་ངོས་ནས་བྱེད་དགོས་ག་རེ་དང་དང་ཐོག་ཞུས་པ་ནང་བཞིན་རེད། དུག་དེ་འདྲའི་གི་གྱུར་དུག་ཕོག་སོང་བསམ་དུས་ལམ་སང་ཆུ་མང་པོ་བཏུང་དགོས་ཡ་གཅིག་ད་ཨ་ནི་ཉུང་མའི་གི་ཁུ་བ་འདི་ལམ་སང་བཏུང་པ་ཡིན་ན་དེ་གི་དུག་འདི་ལམ་སང་ཕར་གཏིང་ལ་མ་འགྲོ་ཡ་གི་ཁྱད་པར་ཡོད་ཙང་ཨ་ནི་འདི་གནང་དགོས་ཡ་འདི་གལ་ཆེན་པོ་རེད་ཤག་ནང་ལ་འདི་བྱས་ཨ་ནི་གཞི་ནས་སྨན་པ་བསྟེན་གཏུགས་བྱེད་དགོས་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལགས་སོ། ད་དེ་ནས་མཐའ་མ་དེ་ལ་རྣམ་པ་གཉིས་ནས་ད་ད་ལྟ་གོང་དུ་ད་ང་རང་ཚོ་སྐབས་སུ་བབས་པའི་བརྗོད་གཞི་འདི་གྱུར་དུག་གི་ནད་འདི་དང་འབྲེལ་བ་ཆགས་ཀྱི་འདུག་ད་ཅིག་གོང་དུ་ཅིག་རྣམ་པ་གཉིས་ཀྱི་ལན་ནང་ལོགས་ལ་ཡང་ཅིག་ཆད་ལྷག་ཤོར་བ་ཡིན་ན་རེད། ཡང་ད་ཅིག་སྐབས་སུ་བབས་པའི་ནད་གཞི་འདི་དང་འབྲེལ་བའི་ཐོག་ནས་རྣམ་པ་གཉིས་གསུང་ཡ་ཡོད་པ་འདྲ་བྱུང་ན་མཐའ་མ་དེ་ལ་ཡང་སྐར་མ་གཅིག་གཅིག་ནང་བསྡུས་ཐུབ་ན་སོང་ན་དང་པོ་དེ་ལ་ཡང་སྨན་རམས་པ་ངག་དབང་བཟོད་པ་ལགས་གསུང་ན། ལགས་སོ། ད་མཐའ་མ་དེ་འདི་རེད། ད་ད་ལྟ་ང་ཚོས་ཀྱི་ད་ན་ཚ་གང་དང་གང་ཡིན་ནའི་ད་གལ་ཆེ་ཤོས་ད་སྔོན་འགོག་དེ་རེད་པ། སྔོན་འགོག་ཟེར་མཁན་དེ་ད་སྨན་བཅོས་བྱེད་པ་ལས་སྔོན་འགོག་དེ་གལ་ཆེ་བ་ཟེར་ང་ཚོ་ཡིན་དུས་ཙམ་པ་ལ་ད་ད་ལྟ་གྱུར་དུག་དུག་དེ་ཆ་བཞག་པ་ན་དེ་གི་ད་ན་ཚ་དེ་མ་ཡོང་སྔོན་འགོག་ཟེར་ཙམ་པ་ལ་ད་རྒྱུན་ལྡན་ནས་འཚོ་བའི་ཁྲོད་དུ་སོ་སོ་སོ་གི་ད་ཞལ་ལག་མཆོད་པ་ཡིན་ན་རེད། འགྲོ་འདུག་སྤྱོད་གསུམ་ག་རེ་བྱས་པ་ཡིན་ན་དེའི་ཐོག་ལ་ཐུགས་བསམ་གནང་བྱས་དེ་འདྲས་བྱས་པ་ཡིན་ན་གཟུགས་པོ་ལ་ཕན་གནོད་ཀྱི་ཆ་ཡོད་རེད་པ། དཔེར་ན་ཕན་པ་དང་གནོད་པ་ཟེར་རེད་པ། འཕྲོད་དང་མི་འཕྲོད་ཟེར་རེད་པ། དེ་ཚོ་དགོངས་པ་བཞེས་པའི་ཐོག་ནས་བེད་སྤྱོད་བཏང་ཡས་དང་། ད་ལྷག་པར་དུ་ད་ལྟ་གང་ལ་ང་ཚོས་ཀྱི་ད་ཟས་དང་སྤྱོད་ལམ་སྨན་དང་དཔྱད་ཀྱི་ཐོག་ནས་གསོ་ཐབས་ཡོད་པ་ནང་བཞིན། ལྷག་པར་དུ་ད་དེའི་སྒང་ལ་དཔེར་ན་རྒྱུན་ལྡན་ང་ཚོས་ཀྱི་ཤ་དེ་འདྲ་མཆོད་པ་ཡིན་ན། ད་མང་པོ་ཅིག་གིས་ཤ་བཙོས་ཡོང་དུས་ཙམ་པ་ལ་དེ་གཡེར་མ་དེ་འདྲ་བླུགས་གནང་གི་འདུག་བ། གཡེར་མ་བླུགས་ཡས་ལ་སོགས་པ། ད་འདི་ལ་ལྷག་པ་དེང་སང་ང་ཚོའི་གི་གསོ་བ་རིག་པའི་གཞུང་ནང་ནས་སྔོ་སྨན་དེ་འདྲ་ཡོད་རེད། བྱིའུ་ལ་ཕུག་ཟེར་འདུག་ད་སྔོ་སྨན་མིང་ཐ་སྙད་རེད་བ། བྱིའུ་ལ་ཕུག་ཟེར་ར་ཆུ་ཤིང་འོམ་བུ། འོམ་བུ་གི་ལོ་མ་ཟེར་བ། བྱིའུ་ལ་ཕུག་ཤ་དུག་སེལ་བར་བྱེད་ཟེར་བ། རི་ར་འོམ་བུའི་ཤ་དུག་སྦྱར་དུག་སེལ་ཟེར་བ། ཤ་དུག་དང་སྦྱར་དུག་དེ་ཚོ་སེལ། ཁོ་རང་ཁོ་རང་སྔོ་སྨན་གྱི་ནུས་པ་བསྟན་ཤག་དེ་ཚོ་ཡིན་ནའི་ད་སྤྱི་ཚོགས་ནང་ལ་ཁོ་ངོ་སྤྲོད་བྱུང་པ་ཡིན་ན་དེའི་ལོ་མ་དེ་ཚོ་ནང་ལ་ཉར་བྱས་ཤ་བཙོས་པའི་ཁ་ཐུག་ལ་ད་ཤ་དེ་འོ་དོགས་པ་འདྲ་བོ་སྐྱེ་ཡོང་སྲིད་པ་རེད་བ། ཤ་དེ་གསར་པ་ཡིན་ན་རྙིང་མ་ཡིན་ན་བསམ་དོགས་པ་ཡོང་སྲིད་པ་ཡིན་ན་དེ་འདྲས་བྱུང་པ་ཡིན་ན་དེ་འདྲས་བླུགས་བྱས་ཏོག་ཙམ་བཙོས་བཞག་པ་ཡིན་ནའི་གི་དུག་དེ་སེལ་ཐུབ་ཀྱི་ཡོད་རེད་བ། ད་དེ་ཚོ་དངོས་གནས་སྔོན་འགོག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཤ་རྙིང་པ་ཕོག་པ་ཤ་ཧ་མ་གོ་བཞིན་དུ་ད་ཤ་རྙིང་པ་བྱུང་བཞག་པ་ལ་སོགས་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་ཚོ་སྔོན་འགོག་གལ་ཆེན་པོ་ཞིག་ཆགས། ལྷག་པར་དུ་ད་ཟས་དང་སྤྱོད་ལམ་མཛེས་མའི་ནང་ལོགས་ད་ལྟ་སྔོན་འགོག་དང་གལ་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་དུག་ཕོག་ཚར་བ་དང་ད་ལྟ་གོང་ལ་གསུངས་པ་ནང་བཞིན་བཤལ་སྐྱུག་ཟེར་གྱི་ཡོད་རེད་བ། ད་སྐྱུག་གས་འདི་ད་དེང་སང་ང་ཚོ་དུག་གི་རིགས་སྦྱར་དུག་གྱུར་དུག་སྔོ་དུག་དུག་རིགས་ག་རེ་ཕོག་པ་ཡིན་ནའི་སྐྱུག་གས་འདི་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་གོ། ཡང་མ་སྐྱུག་པ་ཡིན་ན་དུག་དེ་གཟུགས་པོ་ལ་ཁྱབ་བསྡད་ཡོད་རེད་བ། ད་གཟུགས་པོ་རྒྱུན་རིང་པོ་ལྷག་སོང་ན་རྩ་ལ་གྲམ་འགྲོ་གི་རེད། རྩ་ལ་གྲམ་སོང་ན་ནི་གཞི་ནས་གཟུགས་པོ་སྔོན་མོ་ནག་པོ་ཆགས་ཡས་ལ་སོགས་པ་དཀའ་ངལ་མང་པོ་འཕྲད་ཡོང་གི་རེད་བ། ལྷག་པར་དུ་མར་བཤལ་བཏང་ཡས་སྐྱུག་བཏང་ཡས་རེད་བ། རྩ་ལ་མ་གྲམ་སྔོན་ལ་ཁོང་སྨན་བཅོས་ཡག་པོ་བྱེད་དགོས་ཡས་གཅིག་བྱས། ད་སྤྱོད་ལམ་ངོས་ནས་ད་སྔོན་འགོག་བྱེད་ཡས་ཅིག་ལ་ག་རེ་ཡོད་ཟེར་ན་གཟུགས་པོ་དེ་འཁྲུ་མ་བསྡད་པ། ད་གང་སོང་ནས་ཞལ་ལག་ཡིན་ནའི་བྱུང་ན་ཉི་མ་གཅིག་གཉིས་ཅིག་པའི་ཐུག་པ་སླ་པོ་འདྲ་བོ་དང་འབྲས་ཐུག་དང་ཁ་ལག་ཡང་པོ་ཡང་པོ་མཆོད་མ་ཤེས། ཤ་ལ་སོགས་པ་དེ་འདྲའི་ཁ་ལག་བཅུད་དང་ལྡན་པ་མང་པོ་ཞེ་པོ་མཆོད་རྒྱུ་མི་འདུག་བ། ཁ་ས་འདི་ནང་མ་འཇུ་བ་ཆ་མ་འཕྲོད་པ་ཆགས་བསྡད་ཡོད་རེད་བ། དེའི་རྐྱེན་དུས་ཉི་མ་གཅིག་གཉིས་ཅིག་ཁོ་ཞལ་ལག་འཇུ་སླ་པོ་དེ་འདྲ་མཆོད། ཨ་ནི་གང་སོང་ནས་དྲག་ཤུགས་ལས་སུ་བསམ་པ་ལ་ད་གཟུགས་པོ་འཁྲུག་ཆེན་པོ་ཐེབས་པས་ལ་སོགས་པ་རེད་བ། སྐད་ཆེན་པོ་རྒྱབ་པས་རེད་བ། ད་སྐད་ཟེར་གྱི་དེ་སྐད་ཆེན་པོ་བརྒྱབ་ན་རང་བཞིན་གཟུགས་པོ་འཁྲུག་ཡོང་གི་རེད་བ། ད་གཟུགས་པོ་དེ་འཁྲུག་ཆེན་པོ་ཞེ་པོ་ཐེབས་པ་ཡིན་ན་དེའི་རྐྱེན་པས་ཀྱི་ཨ་ནི་གཟུགས་པོའི་ནང་ལོགས་ལ་ཁོ་འཁྲུག་རྐྱེན་པས་ཀྱི་དུག་དེ་གཟུགས་པོར་གྲམ་ཡས་ལ་གོ་སྐབས་ཅིག་ཡོད་རེད་བ། དེ་མ་གྲམ་ཡས་ཅིག་ལྷོད་ལྷོད་བསྡད་ཡས་རེད་བ། ད་དེ་མ་གྲམ་སྔོན་ལ་གཟུགས་པོའི་ནང་ལོགས་ཁོ་རང་ལ་སྨན་བཅོས་བྱས་བྱས་གཟུགས་པོ་ལ་ཕར་ཁྱབ་མ་བཅུག་པ་ཡིན་ན་གོང་ལ་གསུངས་པ་ནང་བཞིན་དཔེར་ན་དུ་བ་དང་བསྲེགས་པ་ཁྱབ་མ་བཅུག་བྱས་སྨན་བཏང་བྱས། ན་ཚ་རུབ་རུབ་བཟོས། འདིའི་སྒང་ལ་སྨན་བཅོས་བྱས་བྱས་པ་གཙང་མ་བཟོས། གཙང་མ་བཟོས་རྒྱུ་ལྷག་མ་དེ་ཨ་ནི་བཤལ་སྐྱུག་བཏང་བྱས་གཙང་མ་གཙང་རྐྱང་བཟོས་པ་ཡིན་ན་ཤ་དུག་དེ་ཡིན་ན་ཡོད་རེད། ཞག་དུག་ཉི་དུག་ལོ་དུག་ཟླ་དུག་ཟེར་ཡོང་གི་འདུག་བ། དུག་ཁོ་རང་ཁ་ཤས་ཀྱི་རྒྱུ་མཚན་ལ་བརྟེན་བྱས་ཁ་ཤས་ཉི་མ་གཅིག་རང་ལམ་སང་རྟགས་ཐོན་ལངས་ཡས། ཁ་ཤས་ཟླ་བ་གཅིག་མི་གཅིག་བྱས་ནས་མ་ལངས་ཡས། ཁ་ཤས་ལོ་གཅིག་གི་རྗེས་ལ་གཞི་ནས་དུག་གི་རྟགས་ཐོན་ཡས་ཧ་མ་གོ་བྱས་བྱས། འོ་དེ་ཚོ་རིགས་དེ་དངོས་གནས་དུག་ཁོ་རང་ལ་ཕོག་པའི་གི་དུག་ག་རེ་ཕོག་པ་རེད། ད་དེ་དེང་སང་ཕྱི་ལོགས་ཡིན་ནའི་དུག་དེ་ནས་ཕོག་པ་ན་དུག་དེ་ག་རེ་ཡིན་པ་ཡིན་གཅིག་མིན་ངོས་ཟིན་གྱི་འདུག་བ། ཁྱེད་རང་ག་རེ་ཟ་ནས་ཟ་ཡིན་པས་དེ་ངོས་ཟིན་པ་ཡིན་ན་དེ་ལ་དུག་ཡོང་སྟངས་དེ་ལ་བརྟེན་བྱས་བཅོས་ཐབས་བྱས་དེ་ལ་ཁོ་བསམ་བློ་བཏང་ན་ཞེ་པོ་གལ་ཆེན་འདུག་བ། འོ་དེ་འདི་དེ་གཅིག་བྱས་ནས་ལྷག་དོན་དུ་ད་དེ་ཙམ་མ་ཟད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ནང་དང་ཁྱིམ་ཚང་སློབ་གྲྭ་ག་པར་ཡིན་ནའི་ད་དེང་སང་ཡོད་རེད་བ། གསང་སྤྱོད་ནང་ལ་བླུག་པའི་དངོས་པོ་ལ་སོགས་པ་ར་དུག་ཡོད་ཀྱོག་རེད་བ། ད་རྫས་ཡོད་ཀྱོག་ད་སེམས་ཅན་འབུ་བསད་ལ་སོགས་པ་ཙི་ཙི་བསད་ལ་སོགས་དུག་ལ་སོགས་པ་ད་འདི་མ་ཡིན་པའི་མང་པོ་ཞེ་པོ་ཅིག་སྤུ་གུ་ཆུང་ཆུང་དང་དེ་མི་ཆུང་ཆུང་སྤུ་གུ་ཧ་མ་གོ་མཁན་ཡོད་རེད་བ། དེ་ནི་བསྙབ་ས་ལ་མ་བཞག་ཡས། སྨན་ཡིན་ནའི་ད་སྨན་སྤུ་གུ་ལག་པ་རྒྱབ་ས་མེད་བ། ད་མི་རྒན་པ་ཡིན་ནའི་སྨན་ནོར་ནས་མཆོད་པ་ཡིན་ན་ཉེན་ཁ་ཆེན་པོ་རེད་བ། ད་དེ་ཚོ་མ་མི་འཕྲོད་པའི་དུག་རང་ཆགས་འགྲོ་གི་རེད་བ། ད་དེ་ཚོ་སྤྱི་ཚོགས་ནང་ལོགས་ལ་གཟབ་གཟབ་མ་གནང་བ་ན་ལྷག་པར་དུ་སློབ་གྲྭ་ཁག་དང་སྤུ་གུ་ཆུང་ཆུང་མང་པོ་ཡོད་ས་ལ་དེ་འདྲའི་ཆུང་ཆུང་མང་པོ་སྤུ་གུ་ཧ་མ་གོ་བཏུང་བྱས་ད་དེ་ཧ་ཅང་ཉེན་ཁ་ཆེན་པོ་བཟོས། དེ་དང་པོ་ཆུང་ཆུང་ནས་སློབ་གསོ་རྒྱག་དགོས་འདུག་བ། སློབ་སྦྱོང་སྤྲད་བྱས། དེ་འདྲས་དེ་འདྲས་ཡོད་རེད། དེ་ཟ་ཆོག་པ་རེད། དེ་ཟ་མ་ཆོག་པ་རེད། དང་པོ་རང་ནས་སྤུ་གུ་ལ་ཁོ་ནང་གཅིག་ནས་ངོ་སྤྲོད་བྱས་བཞག་ན་ཨ་ནི་ག་པར་ཡིན་ན་འོ་དེ་དེ་རེད་འདུག་བསམ་བསམ་སྤུ་གུ་དེ་གིས་དོ་སྣང་སྤྲད་བསྡད་ཡོད་རེད་བ། འོ་དེ་ཚོ་ད་ཁྱོན་ཡོངས་ཀྱི་ང་ཚོའི་ག་ཚོད་ནས་དཀའ་ངལ་མ་འཕྲད་ཡི་ད་སྔོན་འགོག་ཡིན་ན་རེད། འགན་ལེན་བྱེད་ཀྱི་ད་ལྟེ་བ་དེ་འདྲ་ཞིག་ཆགས་བསྡད་ཡོད་འདུག་ལགས། ཐུགས་རྗེ་ཆེ། ལགས་སོ། ཡང་རིམ་པ་པད་མ་སོ་སོ་ལགས། ཨེམ་ཆི་ལགས་ཀྱིས་གསུངས་པ་གཞིར་བཟུང་རེད། ད་སྔོན་འགོག་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། སྤྱིར་བཏང་ཡོངས་གྲགས་ཀྱི་ང་ཚོ་བཅོས་ཐབས་ལས་སྔོན་འགོག་གལ་ཆེ་བ་ཡོད་ལ་གསུངས་བསྡད་ཡོད་རེད་བ། ཡོངས་གྲགས་དེ་འདྲ་ཡིན་དུས་ད་ཨེམ་ཆི་ལགས་ཀྱིས་ད་གིན་གྱུར་དུག་གི་ངོ་སྤྲོད་ནང་ལ་གསུངས་ཚར་བ་རེད། གྱུར་དུག་ཟེར་དུས་ཡོང་སྟངས་དེ་ཟས་ངོ་མི་འཕྲོད་པའི་ར། ཟས་ངོ་མི་འཕྲོད་པ་ལས་བྱུང་བ་དང་ནི་ཤ་དུག་ལ་སོགས་པ་དེ་འདྲའི་གི་བྱུང་གི་ཡོད་ཙང་། ཐོག་མ་འདི་ལ་ཡང་ཟས་ཁོ་རང་གི་ཟས་བྱེ་བྲག་པ་རེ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 ་གི་འདི་གི་ངོ་བོ་ནུས་པ་ག་རེ་ཡིན་མིན་རེད་བ། འདི་གི་རོ་ཡི་ནུས་པ་ག་རེ་ཡིན་མིན་དེ་འདྲའི་གི་ཐོག་ལ་མང་ཚོགས་ཀྱིས་ཏོག་ཙམ་བསམ་བློ་བཏང་བྱས་ནས་སློབ་སྦྱོང་བྱེད་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་སྨན་པའི་ལས་འགན་གཅིག་པོ་མ་ཡིན་པ་བྱས་ཏེ་ང་ཚོའི་གི་ཟས་དེ་སྨན་ནང་བཞིན་གྱི་རེད་བ། ཅིག་དེ་འདྲ་ཡིན་དུས་དེ་ཚོ་གི་རོ་ནུས་པ་ག་རེ་ནུས་པ་ག་རེ་རེད་འདུག་དེ་འདྲ་ད་ཞུ་རྗེས་ནུས་པ་ད་ཁག་པོ་རེད་པས། ཧ་ལམ་ཁག་པོ་རེད། དེ་འདྲ་ཡིན་དུས་ངོ་བོའི་ནུས་པ་དང་རོ་ཡི་ནུས་པ། ད་རོ་ཡི་ནུས་པ་མཁྱེན་ན་ཡང་འགྲིག་གི་རེད། ད་དེ་འདྲའི་གི་མང་ཚོགས་ནང་ད་དེ་དོ་སྣང་བྱེད་དགོས་ཀྱི་འདུག་དེའི་ཐོག་ལ་སློབ་སྦྱོང་བྱེད་ཀྱིན་རེད་བ། སློབ་སྦྱོང་བྱེད་ས་མང་པོ་ཞིག་ཡོད་རེད། ད་ཁ་ཤས་མཁྱེན་གྱི་ཡོད་རེད། དེ་ཡིན་པས་ཡིན་ནའི་སྣང་མེད་ཤོར་གྱིན་རེད་བ། སྣང་མེད་དུ་བཏང་བྱས་ནས་ཨ་ནི་མ་འཕྲོད་པ་དེ་གྱིས་དེ་མཉམ་དུ་ཟ་ཡ་ལ་སོགས་པ་དེ་དོ་སྣང་བྱེད་དགོས་ཀྱི་འདུག་ང་ཚོས་གསུངས་ཡོད་རེད། ད་ག་དུས་ནད་སློང་རྐྱེན་ངན་དྲན་པས་རྟག་ཏུ་སྤང་ལ། ག་དུས་ན་དྲན་པ་ཉེར་བཞག་གི་ཐོག་ནས་ཨ་ནི་དུག་མ་ཕོག་ཡས་ཀྱི་ཐབས་ཤེས་བྱེད་ཡ། ལྷག་པར་དུ་ང་ཚོས་ཀྱི་ད་ལྟ་ཤ་རིགས་ལ་སོགས་པའི་གི་དེ་འདྲའི་གི་འོ་མའི་རིགས་ལ་སོགས་པའི་ཁྱུ་ར་ལ་སོགས་པའི་དེ་འདྲའི་གི་རུལ་ཆོག་ཆོག་རུལ་སླ་བའི་གི་རིགས་དེའི་རིགས་དེ་ཨ་ནི་ཉི་མ་ཁ་ཤས་ནས་ཧམ་བུ་ཐེབས་པ་ལ་སོགས་པ་དེ་འདྲའི་རིགས་དེ་མཐའ་གཅིག་ཏུ་སྤང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ད་ལྟ་ང་ཚོའི་ཤ་དེ་ཚོ་ད་ང་ཚོའི་ཤ་ཉོ་དུས་བོད་པའི་སྤྱི་ཚོགས་ནང་ཤ་མཆོད་མཁན་མི་ཉུང་བ་ཅིག་ཡོད་རེད་བ། དེང་སང་དེ་འདྲ་ཡིན་དུས་ཤ་ཉོ་དུས་སྒང་ལ་བོང་ཆེན་པོ་ཉོས་བཞག་ཡོད་རེད་བ། ཀི་ལོ་གསུམ་ལྔ་དེ་འདྲ་ཉོས་བཞག་དུས་ཙམ་པ་ལ་ཨ་ནི་དེའི་རྡོག་ཙམ་འཁྱག་སྒམ་ནང་བླུགས་བཞག་ཡོད་རེད། ཨ་ནི་འཁྱག་རིགས་ འཁྱག་རིལ་ཐེབས་དུས་ཟ་དུས་ཙམ་པ་ལ་འདི་གང་ཟག་མར་ཨ་ནི་འཁྱག་པ་ཞུ་ཟས་བྱེད་དུས་ཙམ་པ་ལ་འདི་གང་ཟག་ཞུ་ཟས་བྱེད། ཡང་ཡར་བཞག་བྱས་ནས་དེ་འདྲའི་བྱེད་དུས་ཏོག་ཙམ་ད་གྱུར་དུག་ཡོང་ཡ་གི་ཉེན་ཁ་ཚ་རོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཡང་འཁྱག་ཞུ་མར་འཁྱག་པ་མར་ཞུ་ཡ་ལ་ཡང་ཁོ་གནད་འགག་ཅིག་ཆགས་ཀྱི་འདུག་ངས་འདི་གང་ནས་ཏིས་ཅིག་ནོར་འཁྲུལ་ཤོར་མེད་འགྲོ་འགྲོ་ཅིག་བསམ་གྱི་ཡོད། ནམ་རྒྱུན་ནས་སྤྱིར་བཏང་ད་འཁྱག་ཞུ་མར་འདི་དཔེ་གལ་ཆེན་པོ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་སྤྱིར་བཏང་འཁྱག་ཞུ་མར་འདི་བྱེད་ཡ་ལ་འཁྱག་སྒམ་ཁོ་རང་རང་ནས་འཁྱག་ཞུ་བྱེད་ཡ་ཡོད་རེད། ད་ཌི་ཕོ་རོ་སི་ལབ་ནས་གང་ནས་བྱེད་ཡ་ཡོད་རེད་བ། ད་ག་རང་བྱེད་ཐུབ་པ་ཡིན་ན་སྤྱིར་བཏང་འགོར་ཡུན་རིང་ང་ཡོད་རེད། ད་ཉི་མ་གཅིག་དེ་འདྲའི་འགོར་འོང་དགོས། ད་དེ་འདྲའི་འགོར་དུས་འཁྱག་སྒམ་རང་གིས་འཁྱག་ཞུ་མར་བྱེད་ཐུབ་པ་ན་རྩེ་གྲ་བྱེད། དེ་མ་ཡིན་ན་ཤ་གང་ཟག་མར་འཐེན་བྱས་ཨ་ནི་ཆུ་གྲང་མོ་ནང་ལ་འཁྱག་ཞུ་ཐེབས་བཅུག་ན་ཆུ་གྲང་མོ་ཁོ་རང་ཡང་ཆུ་གྲང་མོ་ནང་བྱས་ན་ཡག་ག་ཡོད་རེད། ཨ་ནི་དེ་གི་ཡང་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ནང་ལ་ཡང་ཆུ་བརྗེ་ལེན་རྒྱག་དགོས་ཡོད་ན་འགྲོ་རེད་བ། དེ་མ་གཏོགས་ད་ཆུ་ཚ་བོ་ནང་ལ་ལམ་སང་བྱས་དེ་ཧ་ཅང་གི་འགྲིག་གི་མི་འདུག་ཆུ་ཚ་བོ་ནང་ལ་ད་གལ་སྲིད་ཛ་དྲག་གི་སྐུ་མགྲོན་དེ་འདྲ་ཕེབས་ཀྱི་ཡོད་ན་ཤ་བཟོ་དགོས་ཡོད་ན་རེད། ད་ཤ་ཉུང་ཉུང་དེ་འདྲ་ཅིག་རོ། ཤ་ཉུང་ཉུང་ཆུ་ཚ་བོ་ནང་ལམ་སང་འདི་བྱས་ཅིང་ལམ་སང་དངོས་ལམ་སང་ཕར་བཙོས་བཞག་ཡ་དེ་འདྲ་ཡིན་ན་ད་འགྲིག་གི་ཡོད་རེད། ད་དེ་ཅིག་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་ཨ་ནི་ད་དེ་འདྲ་ཡོད་རེད། ཡང་ཟས་རིགས་ཁ་ཤས་ཅིག་ཡོད་རེད། དེ་འདྲའི་གི་གྱུར་དུག་ཡོང་སླ་བའི་གི་ཟས་རིགས་ཁ་ཤས་ཅིག་ཡོད། དཔེར་ན་འོ་མ་རྗེན་པ་ལ་སོགས་པ་རེད་བ། འོ་མ་རྗེན་པ་དང་སྒོ་ང་རྗེན་པ་དང་། ཨ་ནི་སྒོ་ང་ཡང་ན་ཕྱེ་ཚོས་དེ་འདྲ་ཡོང་གི་འདུག་ཨེག་པོ་ཆི་དེ་འདྲ། འོ་དེ་འདྲ་སྤྱིར་བཏང་གཟུགས་པོ་ལ་བཅུད་ཞེ་པོ་རེད། དེ་ཡིན་པས་ཡིན་ནའི་གྱུར་དུག་དེ་ཡོང་ལས་སླ་ཡོད་རེད། ད་དེ་ད་ལྟ་སྐབས་སུ་བབས་པའི་ང་ཚོ་གི་བརྗོད་བྱ་དེ་གྱུར་དུག་ཡིན་ཙང་། དེ་འདྲ་ཡིན་དུས་ཨ་ནི་དེ་ག་རེ་ཟ། གྲང་རྫས་ཡིན་ནའི་རེད་རོ། ཤིང་ཏོག་ཡིན་ནའི་རེད། དེ་གས་དེ་རྗེན་པ་མཆོད་ཀྱི་ཡོད་ཙང་དང་པོ་ཁོ་རང་ནས་བཀྲུ་བཤལ་དེ་གཙང་མ་མ་བྱས་ན་ཡང་ཕྲ་སྲིན་ལ་སོགས་པའི་དེ་འདྲའི་གི་གྱུར་དུག་ཡོང་ལས་སླ་བ་ཡོང་ཡ་གི་འཆར་གཞི་གཅིག་འདི་གཅིག་བྱས། དེ་ནས་ནི་ཉ་ཡི་ཤ་རུལ་ལས་སླ་བ་ཡོད་རེད། ཉ་ཤ་བྱས། ཉ་དང་འབྲེལ་བའི་གི་ཆུ་ནང་གནས་པའི་གི་འབུ་སྲིན་ཤ་རིགས་ལ་སོགས་པ་དེ་གས་དེ་ཨ་ནི་གྱུར་དུག་ཡོང་སླ་ཡ་གི་ཉེན་ཁ་ཚ་ཉེན་ཚབས་ཡོད་པའི་གི་ཤ་ད་ཟས་རིགས་དེ་གས་དེ་ཆགས་བསྡད་ཀྱི་ཡོད་རེད། ད་ཟས་དུག་དེ་ཕོག་སླ་བའི་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་པའི་གི་ད་སུ་སུ་ཆགས་ཀྱི་ཡོད་རེད་ཟེར་ན། ན་ཚོད་མ་ཟིན་པའི་གི་བྱིས་པ། ཧ་ཅང་གི་དོ་སྣང་བྱེད་དགོས་ཀྱི་འདུག་བྱིས་པ་ཡིན་ད་སློབ་གྲྭ་ཁག་ཡིན་ན་བྱིས་པ་ཡིན་ན་རེད། དེའི་རྗེས་ལ་ཨ་ནི་ཁོག་པ་ནང་ལ་སྤུ་གུ་ཡོད་པའི་གི་སྦྲུམ་ལྡན། སྦྲུམ་མ་ཨ་མ་ཡིན་ན་ཨ་ནི་སྤུ་གུ་དེའི་མངལ་ལ་ཡོད་པའི་སྤུ་གུ་དེ་ལ་ཡང་ཕོག་སྐྱོན་ཤུགས་ཆེན་པོ་ཡོང་གི་ཡོད་བྱས། དེའི་རྗེས་ལ་ཨ་ནི་རྒན་གོག་དེའི་རྗེས་ལ་ཨ་ནི་ཟུངས་ཞེ་པོ་སྐྱོ་པོ་ཡོད་དེ་ངས་སྔོན་འགོག་གི་མ་ལག་ནུས་པ་ཉམས་དེ་ངས་རིགས་ཀྱི་དེ་འདྲའི་དེ་གས་ཀྱི་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཡིན་ན་རེད། ཐུགས་སྤྲོ་ཡིན་ན་རེད། ག་དུས་ཡིན་ན་ཨ་ནི་གྱུར་དུག་མ་ཡོང་གི་དོགས་པ་འདི་དོགས་ཟོན་འདི་ག་དུས་ཡིན་ན་གནང་དགོས་ཀྱི་འདུག་རོ། འདི་མ་གཏོགས་གཞན་ང་ཚོ་གཞུང་ལ་གསུངས་རེད། འདི་ལ་གསུངས་པ་དང་གཅིག་པ་རེད། རྩོལ་བཅས་སྣུམ་ལྡན་དྲོད་ཆེ་དར་ལ་བབ། སྟོབས་ལྡན་གོམས་པར་ཚུད་ལ་གནོད་མི་འགྱུར་ལབ་ནས་གསུངས་ཡོད་རེད། ད་ཚང་མ་ལ་ཆ་བྱད་དུ་ཡོང་གི་མ་རེད། ཡིན་ནའི་ཟས་དུག་འདི་ད་ཨེ་འདྲ་ཡོད་རེད། འགའ་ཤས་ཛ་དྲག་མ་ཡིན་པ་ཡང་ཡོད་རེད། བཤད་བཅུག་ཁ་ཤས་ཅིག་བྱས་ཡང་ཁོ་དྲག་འགྲོ་ཡ་དེ་འདྲ་ཡོད་རེད། ཡང་འགའ་ཤས་རྦད་དེ་སྲོག་ལ་ཉེན་ཁ་ཡོད་དེ་ངས་དེ་འདྲ་ཡོད་རེད། དེ་རིགས་སྣང་ཆུང་ནམ་ཡང་བཏང་ཡ་མི་འདུག་ཞུ་ཡ་ཡིན་རོ། འོ་འདི་ཞིག་ཞུས་ན་བསམས། ལགས་སོ། རྣམ་གཉིས་ཀ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་གྱུར་དུག་གི་ནད་ཟེར་ཡ་འདི་ངོ་སྤྲོད་དང་ད་ག་ནང་བཞིན་འདི་ལ་ཡ་ད་སྔོན་འགོག་བཅོས་ཐབས་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་སྨན་དགེ་སྨན་རམས་པ་ངག་དབང་བཟོད་པ་ལགས་དང་ད་ག་ནང་བཞིན་གྱི་སྨན་དགེ་སྨན་རམས་པ་པད་མ་ཚེ་མཚོ་ལགས་ཡིན། རྣམ་པ་གཉིས་ལ་ཐུགས་རྗེ་གནང་ཞུ། ཐུགས་རྗེ་ཆེ།